ད་ཁ་སང་དེ་ཡང་བསྐྱར་ཞུས་ན་བསམ་སོང་། ཚིག་དེ་བཅད་མཚམས་བདེ་མ་བདེ་ཆེད་དུ་ཡང་བསྐྱར་ཞུ་གི་ཡིན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཤད་པ་ལ་རྩ་བའི་ས་བཅད་གསུམ། ཐེག་པ་ཆེན་པོའི་ཤེར་ཕྱིན་གྱི་མཚན་ཉིད་བཤད་པ། ཐེག་པ་ཆེན་པོའི་ཤེར་ཕྱིན་གྱི་སྐོར་བཤད་པ། ཐེག་པ་ཆེན་པོའི་ཤེར་ཕྱིན་བསྒོམས་པའི་ཕན་ཡོན་བཤད་པ་གསུམ་ཡོད་པའི་ནང་ནས། ཨ་ནི་གཉིས་པ་བཤད་པའི་སྐབས། གཉིས་པ་ལ་རྩ་བའི་ས་བཅད་གསུམ། མི་མཐུན་ཕྱོགས་ངོས་བཟུང་བ། གཉེན་པོ་བཤད་པ། དེ་ནས་ཤེར་ཕྱིན་གྱི་ཉམས་ལེན་སྐྱོན་མེད་པ་སྤུས་དག་པོ་ཉམས་སུ་ལེན་པའི་ཚུལ་བཤད་པ་དང་རྩ་བའི་ས་བཅད་བཞི་ཡོད་པའི་ནང་ནས། ད་ལྟ་གཉེན་པོ་བཤད་པའི་སྐབས། གཉེན་པོ་ལ་ཤེས་རབ་འཆལ་བའི་རྒྱུའི་གཉེན་པོ་བཤད་པ་དང་། འབྲས་བུ་ཤེས་རབ་འཆལ་བའི་གཉེན་པོ་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་བཤད་པའི་སྐབས། དེ་ལ་རྩ་བའི་ས་བཅད་གསུམ། གཞན་སྡེའི་འདོད་པ་དགག་པ་དང་རང་སྡེའི་འདོད་པ་དགག་པ་གཉིས་ཡོད་པའི་ནང་ནས་རང་སྡེའི་འདོད་པ་དགག་པའི་སྐབས། དེ་ལ་རྩ་བའི་ས་བཅད་གསུམ། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་འདོད་པ་དགག་པ། སེམས་ཙམ་པའི་འདོད་པ་དགག་པ། དེ་ནས་ཐེག་ཆེན་དང་ཐེག་དམན་མ་ཡིན་ན་ཡང་ནང་པ་སངས་རྒྱས་པ་ཡིན་ཟེར་མཁན་གྱི་ལུགས་དགག་པ་དང་གསུམ་ཡོད་པའི་ནང་ནས་གསུམ་པ་བཤད་པའི་སྐབས་སུ་རྩ་བའི་ས་བཅད་བཞི། བོད་དུ་བྱོན་པའི་ཧྭ་ཤང་གི་ལུགས་དགག་པ། ཧྭ་ཤང་གི་རྗེས་སུ་འབྲངས་པའི་བོད་ཁ་ཆེའི་ལུགས་དགག་པ། སེམས་ཙམ་རྣམ་མེད་ཀྱི་སྒོམ་ལ་ཕྱག་རྒྱ་ཆེན་པོར་འདོད་པ་དགག་པ། ཤེར་ཕྱིན་ལྟར་སྣང་ལ་ཕྱག་རྒྱ་ཆེན་པོར་འདོད་པ་དགག་པ་བཞི་ཡོད་པའི་ནང་ནས་ད་ལྟ་ས་བཅད་བཞི་པ་ཤེར་ཕྱིན་ལྟར་སྣང་ལ་ཕྱག་རྒྱ་ཆེན་པོར་འདོད་པ་འགོག་པའི་སྐབས་ཀྱི་སུ། སྟོང་ཉིད་སྙིང་རྗེ་གཉིས་འགལ་བར་ལྟར་སྣང་ཡང་ཟེར་དུས་དོན་དག་གཅིག་བྱས། འགལ་བ་ཟེར་དེ་བསམ་བློ་གཏོང་སྟངས་ཀྱི་ཐོག་ཤེས་དགོས་རེད། བྱས་ཙང་སྟོང་ཉིད་རྟོགས་པའི་ཤེས་རབ་དང་སྙིང་རྗེ་གཉིས་འགལ་བ་སྟེ། བསམ་བློ་གཏོང་སྟངས་མ་མཐུན་པ་ཁག་ཁག་སོ་སོ་ཡིན་ཙང་ལྟར་སྣང་ཡང་སྟེ། དེ་ནས་གཅིག་ཕན་གཅིག་གྲོགས་བྱས་ནས་མཉམ་དུ་ཉམས་སུ་ལེན་མེད་པ་བཟོ་འདྲ་པོ་ཅིག་ཡོད་རེད། དེ་འདྲས་མཐོང་གི་རེད། ཡིན་ན་ཡང་ངོ་མ་དེ་འདྲས་མ་རེད་ཟེར་བ་རེད། བྱས་ཙང་སྟོང་ཉིད་སྙིང་རྗེ་འགལ་བར་ལྟར་སྣང་ཡང་ཟེར་དུས། སྟོང་ཉིད་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་གཉིས་འགལ་བ་སྟེ། བསམ་བློ་གཏོང་སྟངས་མ་འདྲ་བ་ཁག་ཁག་སོ་སོ་ཡིན་དུས་སྐབས་ལ་ལྟར་སྣང་ཡང་སྟེ། ཁོ་གཉིས་གཅིག་ཕན་གཅིག་གྲོགས་བྱས་ནས་མཉམ་དུ་ཉམས་སུ་ལེན་ཡ་མེད་པའི་བཟོ་འདྲ་པོ་ཅིག་ཧོབ་ཏེ་ཁ་ལ་མཐོང་གི་ཡོད་རེད་དེ། ཡིན་ན་ཡང་ངོ་མ་དེ་འདྲས་མ་རེད་ཟེར་བ། བྱས་ཙང་མི་འགལ་བར་ཉམས་སུ་ལེན་པ་ལ་ཐབས་མཁས་པ་དགོས་ཏེ་ཟེར། ཐབས་མཁས་པ་དངོས་གནས་ཁྱེར་ན་ཐབས་མཁས་པ་ཟེར་ན་མི་འགལ་བར་ཉམས་སུ་ལེན་པ་རེད། བྱས་ཙང་ཐབས་མཁས་པ་དགོས་ཀྱི་རེད་ཟེར་བ། ད་བྱས་ཙང་ཐབས་མཁས་པ་དགོས་ཀྱི་རེད་ཟེར་བ། འོ་ན་ཐབས་མཁས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། མི་འགལ་བར་ཉམས་སུ་ལེན་པ་སྟེ། དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་དང་། དེ་ནས་སྙིང་རྗེ་གཉིས་པོ་མི་འགལ་བར་ཏེ། གཅིག་གིས་གཅིག་མ་གཡུག་པར་གཅིག་ཕན་གཅིག་གྲོགས་བྱས་ནས་ཉམས་སུ་ལེན་སྟངས་མཁས་པ་དགོས་ཀྱི་རེད་ཟེར་བ་རེད། བྱས་ཙང་མི་འགལ་བར་ཉམས་སུ་ལེན་པ་ལ་ཐབས་མཁས་པ་དགོས་ཏེ་ཟེར་དུས། ད་སྟོང་ཉིད་རྟོགས་པའི་ཤེས་རབ་དང་སྙིང་རྗེ་གཉིས་པོ་དེ་ཧོབ་ཏེ་ཁ་ལ་ཕར་བལྟས་བཞག་ན་བསམ་བློ་གཏོང་སྟངས་མ་འདྲ་བ་ཁག་ཁག་ཡོད་པ་ཡིན་དུས། མཉམ་དུ་ཉམས་སུ་ལེན་ཐུབ་ཐབས་མེད་པ་འདྲ་བོ་ཅིག་མཐོང་གི་རེད་དེ། ངོ་མ་དེ་འདྲས་མ་རེད་ཟེར་བ་རེད། བྱས་ཙང་ཐབས་མཁས་པ་སྟེ། དེ་ནས་ཁོ་གཉིས་མི་འགལ་བར་ཏེ། གཅིག་ཕན་གཅིག་གྲོགས་བྱས། གཅིག་གིས་གཅིག་མ་གཡུག་པར་མཉམ་དུ་ཉམས་སུ་ལེན་པའི་ཉམས་སུ་ལེན་སྟངས་ལ་ཨ་ནི་མཁས་པ་དགོས་ཏེ། དེ་འདྲ་ཡིན་པ་ཡང་ཚད་མ་རྣམ་འགྲེལ་ལེའུ་2པའི་ཚིགས་བཅད་137པ་ལས། ད་ཚད་མ་རྣམ་འགྲེལ་ལུང་དེ་ག་བ་ཡིན་ནའི་རྙོག་པོ་ཡོད་རེད། གོ་ཁག་པོ་ཡོད་རེད། དེ་ཡང་བསྐྱར་ཞུ་གི་རེད། དེའི་རྩ་བ་ཞུ་དགོས་འདི་ཐུག་སོང་། དེ་ནས་ཚད་གྲུབ་ལེའུ་གི་ཚིགས་བཅད་137པ་དེ་རེད། ད་འདིའི་སྐབས་ལ་རྣམ་པ་དུ་མར་ཐབས་མང་པོ་ཡུན་རིང་དུས་སུ་བསྒོམས་པ་ཟེར་ན་ཆོས་ཅན་རེད། ལས་ཟེར་ན་སྒྲུབ་ཆོས་བྱས། དེ་ལ་སྐྱོན་དང་ཡོན་ཏན་དག་རབ་ཏུ་གསལ་བ་ཉིད་དུ་གྱུར་ཟེར་ན་རྟགས་རེད། དེ་ན་ཟེར་ཏེ་དེ་ནི་ཆོས་ཅན་བྱས། ཐུགས་ཀྱང་གསལ་བའི་ཕྱིར་ཟེར་ན་རྟགས་བྱས། རྒྱུའི་བག་ཆགས་བསྒོམས་པ་ཡིན་ཟེར་ན་སྒྲུབ་ཆོས་རེད། ཡིན་ཡང་ཐུབ་ཆེན་གཞན་དོན་རྒྱུ་ཅན་གྱིས་ཟེར་ན་ཆོས་ཅན་བྱས། བསེ་རུ་ལ་སོགས་མཁྱེན་དེ་ཡིན་ཟེར་ན་སྒྲུབ་ཆོས་བྱས། རྒྱུའི་བག་ཆགས་སྤངས་པ་ཡིན་ཟེར་དེ་རྟགས་རེད། རྒྱུའི་བག་ཆགས་ཚར་གཉིས་ཡོང་གི་རེད། དེ་འདིའི་ཕྱིར་དེ་དོན་ཕྱི་ནང་ཟེར་རྟགས། ཐབས་བསྒོམས་པ་དེ་ཉིད་ཟེར་ན་ཆོས་ཅན་སྟོན་པ་ཡིན་པར་འདོད་ཟེར་ན་སྒྲུབ་ཆོས་རེད། འདུག་སེ་འགྲོ་ཤེས་ན་ཏག་ཏག་འགྲོ་ས་རེད། བྱས་ཙང་ད་རྣམ་པ་དུ་མར་ཐབས་མང་པོ་ཡུན་རིང་དུས་སུ་བསྒོམས་པ་ལས་ཏེ། ཐབས་ཤེས་ཟུང་འཇུག་གི་ལམ་དེ་བསྐལ་ཆེན་གྲངས་མེད་གསུམ་དུ་བསྒོམ་པར་བྱས་པའི་ཉམས་ལེན་ཆོས་ཅན་ཟེར་བ་རེད། ལས་ཏེ། ཁྱོད་ལ་བརྟེན་ནས་འབྲས་དུས་སུ་སེམས་ཅན་ལ་ལམ་སྟོན་པར་བྱེད་པའི་སྟོན་པ་སངས་རྒྱས་འབྱུང་སྟེ་ཟེར་བ་རེད། དེ་ནས་རྟགས། དེ་ལ་སྐྱོན་དང་ཡོན་ཏན་རབ་ཏུ་གསལ་བ་ཉིད་དུ་གྱུར་ཏེ། དེ་འདྲའི་ཉམས་ལེན་ཁྱོད་ལ་བརྟེན་ནས། དེ་ནས་བདེན་བཞིའི་གནས་ཚུལ་ཆ་ཚང་ཞིང་མཐར་ཐུག་པ་མངོན་སུམ་དུ་རྟོགས་པའི་སྟོན་པ་སངས་རྒྱས་བྱུང་བ་ཡིན་པའི་ཕྱིར་ཟེར་བ་རེད། འདུག་སེ་འགྲོ་ན་ཨ་ནི་གོ་བདེ་པོ་འདུག་ལག་པ་འཇུ་ས་རེད། དེ་མ་རྣམ་འགྲེལ་གྱི་ཚིག་དེ་མང་ཆེ་ཁ་ཐུག་ཚིག་འགྲེལ་བ་བརྒྱབ་བཤད་ན་ལག་པ་འཇུ་ས་མེད་མཁན་ཅིག་ཡོད་རེད་མང་ཆེ། ད་ད་ལྟ་འདི་ནང་བཞིན་རྣམ་པ་དུ་མར་ཐབས་མང་པོ་ཡུན་རིང་དུས་སུ་བསྒོམས་པ་བར་དུ་ཆོས་ཅན་རེད་བ། འདི་ག་རེ་ཟེར་དགོས་རེད་ཟེར་ན། དེ་ནི་བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་ཐབས་ཤེས་ཟུང་འཇུག་གི་ཉམས་ལེན་བྱེད་པ་ལ་བརྟེན་ནས་ཟེར་བའི་དོན་དག་རེད། བྱས་ཙང་ཆོས་ཅན་བཞག་དགོས་དུས་ད་གིན་ནང་བཞིན་བཞག་འགྲིག་རེད། ཡང་ན་རྣམ་པ་དུ་མར་ཐབས་མང་པོ་ཡུན་རིང་དུས་སུ་བསྒོམས་པ་སྟེ། དེ་ནི་བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ། ཐབས་ཤེས་ཟུང་འཇུག་གི་ཉམས་ལེན་བྱེད་པ་ཆོས་ཅན། ལས་ཏེ། ཁྱོད་ལ་བརྟེན་ནས་འབྲས་བུའི་དུས་སུ་སེམས་ཅན་ལ་ལམ་སྟོན་པའི་སྟོན་པ་སངས་རྒྱས་འབྱུང་སྟེ་ཟེར་བ་རེད། དེ་ནས་རྟགས། དེ་ལ་སྐྱོན་དང་ཡོན་ཏན་དག་རབ་ཏུ་གསལ་བ་ཉིད་དུ་གྱུར་ཏེ། བདེན་པ་བཞིའི་གནས་ཚུལ། ཁྱོད་ལ་བརྟེན་ནས་བདེན་པ་བཞིའི་གནས་ཚུལ་ཆ་ཚང་ཞིང་མཐར་ཐུག་པ་མངོན་སུམ་དུ་རྟོགས་མཁན་སྟོན་པ་སངས་རྒྱས་འབྱུང་བ་ཡིན་པའི་ཕྱིར་ཟེར་བ་རེད། དེ་ལ་སྐྱོན་དང་ཡོན་ཏན་ཟེར་ན་དེ་རེད། འཁོར་བའི་གནས་ཚུལ་རེད། འཁོར་བའི་གནས་ཚུལ་ལ་གཉིས་ཡོད་རེད་བ། སྡུག་བསྔལ་རྒྱུ་དང་འབྲས་བུ་ལ་སྐྱོན་ཡོད་རེད། འགོག་པ་དང་ལམ་ལ་ཡོན་ཏན་ཡོད་རེད། མདོར་ན་གཉིས་ཀར་དེ་ནས་བདེན་བཞིའི་གནས་ཚུལ་རེད། ད་བྱས་ན་སྐྱོན་ཟེར་དུས་ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་བཞི་ཡོད་རེད། ཡོན་ཏན་ཟེར་དུས་འགོག་པའི་བདེན་པ་དང་ལམ་གྱི་བདེན་པ་བཞི་ཡོད་རེད། མདོར་ན་བདེན་པ་བཞི་གི་གནས་ཚུལ་རེད། ཨ་ནི་བྱས་ཙང་དེ་འདུག་དེ་ལ་སྐྱོན་དང་ཡོན་ཏན་དག་རབ་ཏུ་གསལ་བ་ཉིད་དུ་གྱུར་ཏེ། ཨ་ནི་ཆོས་ཅན་ཉམས་ལེན་ཁྱོད་ལ་བརྟེན་ནས། དེ་ནས་བདེན་བཞིའི་གནས་ཚུལ་ཆ་ཚང་བ་མཐར་ཐུག་པ་མངོན་སུམ་དུ་རྟོགས་མཁན། དེ་ནས་འབྲས་བུའི་དུས་ཀྱི་སྟོན་པ་སངས་རྒྱས་འབྱུང་བ་ཡིན་པའི་ཕྱིར་ཟེར་བ་རེད། ད་མདོར་ན་འདི་རེད། ཨ་ནི་བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་ཐབས་ཤེས་ཟུང་འཇུག་གི་ཉམས་ལེན་བྱས་པ་ཡིན་ན། དེ་ནས་འབྲས་དུས་སུ་སེམས་ཅན་ལ་ལམ་སྟོན་མཁན་གྱི་སྟོན་པ་སངས་རྒྱས་ཀྱི་ཡོང་གི་རེད་ཟེར་བ་རེད། ཡོང་གི་རེད། ག་རེ་རེད་ཟེར་ན། ཆོས་ཅན་ཉམས་ལེན་ཁྱོད་ལ་བརྟེན་ནས་བདེན་བཞིའི་གནས་ཚུལ་ཆ་ཚང་ཞིང་མཐར་ཐུག་པ་རྟོགས་མཁན་གྱི་སྟོན་པ་སངས་རྒྱས་ཀྱི་ཡོང་གི་ཡོད་རེད་ཟེར་བ་རེད། དེ་ཡོང་སོང་ན་ཨ་ནི་སེམས་ཅན་ལ་ལམ་སྟོན་མཁན་གྱི་སྟོན་པ་ཡོང་ཡོང་བ་རེད་དེ་བ་རེད། འོ་དེ་ཤེས་སོང་བ་རེད། དེ་ནས་དེ་ན་ཐུགས་ཀྱང་གསལ་བའི་རྒྱུའི་བག་ཆགས་སྤངས་པ་ཡིན་ཟེར་ན། དེ་ན་ཟེར་ན་ཆོས་ཅན་རེད། ཐུགས་ཀྱང་གསལ་བའི་ཕྱིར་ཟེར་ན་རྟགས་རེད། རྒྱུའི་བག་ཆགས་སྤངས་པ་ཡིན་ཟེར་ན་དེ་ནི་སྒྲུབ་ཆོས་རེད། དེ་ན་དེ་ཨ་ནི་འབྲས་དུས་ཀྱི་སྟོན་པ་སངས་རྒྱས་ཆོས་ཅན། རྒྱུའི་བག་ཆགས་སྤངས་པ་ཡིན་ཏེ། སྡུག་བསྔལ་འབྱུང་བའི་རྒྱུ་ཉོན་མོངས་པ་བག་ཆགས་དང་བཅས་པ་ཚང་མ་སྤངས་ཚར་བ་ཡིན་ཏེ་ཟེར་བ་རེད། དེ་ནི་ཐུགས་ཀྱང་གསལ་བའི་ཕྱིར་ཏེ། དེ་ནི་ཐུགས་ཀྱང་གསལ་བའི་ཕྱིར་ཏེ། དེ་ནི་བདེན་བཞིའི་གནས་ཚུལ། ཁྱོད་ཀྱིས་བདེན་བཞིའི་གནས་ཚུལ་ཆ་ཚང་ཞིང་མཐར་ཐུག་པ་མངོན་སུམ་དུ་རྟོགས་མཁན་ཁྱོད་ཡིན་པའི་ཕྱིར་ཟེར་བ་རེད། ད་དེ་སངས་རྒྱས་དེ། འདི་དོན་དག་ལ་འདི་རེད། སངས་རྒྱས་ཁྱོད། སྡུག་བསྔལ་གྱི་རྒྱུ་ ཉོན་མོངས་པའི་བག་ཆགས་ཆ་ཚང་སྤངས་ཚར་མཁན་ཅིག་རེད་ཟེར་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཁྱོད་ཀྱིས་བདེན་པ་བཞིའི་གནས་ཚུལ་ཆ་ཚང་ཞིང་མཐར་ཐུག་པ་རྟོགས་མཁན་ཁྱོད་རེད་ཟེར་དགོས་རེད། བྱས་ཙང་འདི་དེས་ན་ཟེར་ན་ཆོས་ཅན་བྱས། ཐུགས་ཀྱང་གསལ་བའི་ཕྱིར་ཟེར་ན་དེ་ནི་རྟགས་བྱས། རྒྱུའི་བག་ཆགས་སྤངས་པ་ཡིན་ཟེར་ན་སྒྲུབ་ཆོས་རེད། དེ་ནི་དེས་ན་སྟེ། འབྲས་དུས་ཀྱི་སྟོན་པ་སངས་རྒྱས་ཆོས་ཅན་ཟེར། རྒྱུའི་བག་ཆགས་སྤངས་པ་ཡིན་ཏེ། ཁྱོད་ཀྱིས་སྡུག་བསྔལ་གྱི་རྒྱུ་ཉོན་མོངས་པའི་བག་ཆགས་དང་བཅས་པ་ཚང་མ་སྤངས་ཚར་བ་ཡིན་ཏེ་ཟེར་དགོས་རེད། ག་རེ་རེད་ཟེར་ན། ཐུགས་ཀྱང་གསལ་བའི་ཕྱིར་ཏེ། ཁྱོད་ཀྱིས་བདེན་པ་བཞི་གི་གནས་ཚུལ་ཆ་ཚང་ཞིང་མཐར་ཐུག་པ་མངོན་སུམ་དུ་ཁྱོད་ཀྱིས་རྟོགས་པའི་ཕྱིར་ཟེར་དགོས་རེད། དེ་ནས་ཐུབ་ཆེན་གཞན་དོན་འཇུག་ཆེན་གྱིས་ཟེར་ན་ཆོས་ཅན་རེད་བ། བསེ་རུ་ལ་སོགས་ཁྱེར་བདེ་ཡིན་ཟེར་ན་སྒྲུབ་ཆོས་རྟགས་གོང་མ་དེ་རེད། ཐུབ་ཆེན་གཞན་དོན་འཇུག་ཆེན་གྱིས་ཏེ། འབྲས་དུས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཆོས་ཅན་ཟེར་བ་རེད། བསེ་རུ་སོགས་ལས་ཁྱེར་བདེ་ཡིན་ཏེ། རང་རྒྱལ་དང་ཉན་ཐོས་དགྲ་བཅོམ་ལས་ཁྱད་པར་དུ་འཕགས་པ་ཡིན་ཏེ་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། རྒྱུ་ཡི་བག་ཆགས་སྤངས་པ་ཡིན་ཏེ། ཨ་ནི་སྡུག་བསྔལ་གྱི་རྒྱུ་ཉོན་མོངས་པ་བག་ཆགས་དང་བཅས་པ་ཚང་མ་ཁྱོད་ཀྱིས་སྤངས་ཚར་བའི་ཕྱིར་ཟེར་བ་རེད། དེ་ནས་དེ་དོན་ཕྱིར་ན་ཟེར་ན་རྟགས། ཐབས་བསྒོམས་པ་དེ་ཉིད་ཟེར་ན་དེ་ནི་དེ་རེད། ཆོས་ཅན་སྟོན་པ་ཡིན་པར་འདོད་ཟེར་ན་དེ་ནི་སྒྲུབ་ཆོས་རེད། བྱས་ཙང་ཐབས་བསྒོམས་པ་དེ་ཉིད་དེ། དེ་ནི་རྒྱུའི་སྐབས་སུ་བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་ཐབས་ཤེས་ཟུང་འཇུག་གི་ཉམས་ལེན་བསྒོམས་པ་དེ་ཆོས་ཅན་ཟེར་བ་རེད། སྟོན་པ་ཡིན་པར་འདོད་དེ། རྒྱུའི་དུས་སུ་ཁྱོད་སྟོན་པ་རེད་ཞེས་ལབ་ན་ལབ་རུང་བ་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན་དེ་དོན་ཕྱིར་ན་སྟེ། ཁྱོད་ལ་བརྟེན་ནས་འབྲས་དུས་སུ་སེམས་ཅན་ལ་ལམ་སྟོན་མཁན་སངས་རྒྱས་བཅོམ་ལྡན་འདས་འབྱུང་གི་ཡོད་རེད། དེ་འབྱུང་བའི་རྒྱུའི་གཙོ་བོ་དེ་ཁྱོད་ཡིན་པའི་ཕྱིར་ཟེར་བ་རེད། ད་འདི་ལ་སྟོན་པ་ལ་གཉིས་བྱུང་བ་རེད། རྒྱུའི་སྐབས་ཀྱི་སྟོན་པ་ཞིག་དང་འབྲས་བུའི་སྐབས་ཀྱི་སྟོན་པ་རེད་བ། ད་རྒྱུའི་སྐབས་ཀྱི་སྟོན་པ་དེ། རྒྱུའི་སྐབས་ཀྱི་སྟོན་པ་དེ་སུ་རེད་ཟེར་ན། བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་ཐབས་ཤེས་ཟུང་འཇུག་གི་ཉམས་ལེན་བྱེད་མཁན་ཉམས་ལེན་དེ་ལ་སྟོན་པ་ལབ་ནས་འགྲིག་གི་རེད་ཟེར་བ་རེད་མིང་། ག་རེ་རེད་ཟེར་ན། འབྲས་དུས་སུ་སེམས་ཅན་ལ་ལམ་སྟོན་མཁན་སྟོན་པ་སངས་རྒྱས་འབྱུང་བར་བྱེད་མཁན་གྱི་རྒྱུ་ཡོད་ན་མེད་ན་དེ། བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་ཨ་ནི་ཐབས་ཤེས་ཟུང་འཇུག་གི་ཉམས་ལེན་ཁོ་རེད་ཟེར་བ་རེད། འོ་དེ་འདྲ་རེད་མིང་བཏགས་པ། བྱས་ཙང་དེ་དོན་ཕྱིར་ན་ཟེར་ན་རྟགས་རེད། ཐབས་བསྒོམས་པ་དེ་ཉིད་ཟེར་ན་ཆོས་ཅན་རེད། སྟོན་པ་ཡིན་པར་འདོད་ཟེར་ན་སྒྲུབ་ཆོས་རེད། ད་འདི་སྐབས་ལ་འདི་ཚད་མ་རྣམ་འགྲེལ་གྱི་ཀུན་བཏུས་ཀྱི་མཆོད་བརྗོད་སྐབས་ཀྱི་སྐད་ཆ་རེད། དེ་ནས་ཀུན་བཏུས་ཀྱི་མཆོད་བརྗོད་སྐབས་སུ་བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་ཐབས་ཤེས་ཟུང་འཇུག་གི་ཉམས་ལེན་བྱེད་ཀྱི་ཡོད་རེད། ཉམས་ལེན་དེ་ལ་མིང་སྟོན་པ་ཟེར་བཏགས་བཞག་པ་རེད། སྟོན་པ་ཟེར་བཏགས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་ཉམས་ལེན་དེ་ལ་བརྟེན་ནས་འབྲས་དུས་སུ་སེམས་ཅན་ལ་ལམ་སྟོན་མཁན་གྱི་སྟོན་པ་སངས་རྒྱས་ཡོང་བ་དེའི་རྒྱུ་གཙོ་བོ་དེ་ཡིན་དུས་ག་ལ་ཨ་ནི་མིང་དེ་འདྲ་བཏགས་བཞག་པ་རེད་ཟེར་བ། བྱས་ཙང་དེ་དོན་ཕྱིར་ན་ཟེར་རྟགས། ཐབས་བསྒོམས་པ་དེ་ཉིད་ཟེར་ན་ཆོས་ཅན་སྟོན་པ་ཡིན་པར་འདོད་ཟེར་ན་སྒྲུབ་ཆོས་རེད། བྱས་ཙང་ཐབས་བསྒོམས་པ་དེ་ཉིད་དེ། བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་ཐབས་ཤེས་ཟུང་འཇུག་གི་ཉམས་ལེན་བྱེད་པ་ཆོས་ཅན། སྟོན་པ་ཡིན་པར་འདོད་དེ། ཁྱོད་ལ་རྒྱུའི་སྐབས་ཀྱི་སྟོན་པ་ཟེར་ན་མིང་བཏགས་ཤེ་ན་བཏགས་ཆོག་པ་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན་དེ་དོན་ཕྱིར་ན་སྟེ། ཁྱོད་ལ་བརྟེན་ནས་ཨ་ནི་འབྲས་བུའི་དུས་སུ་སེམས་ཅན་ལ་ལམ་སྟོན་མཁན་གྱི་སྟོན་པ་སངས་རྒྱས་འབྱུང་གི་ཡོད་རེད། སྟོན་པ་སངས་རྒྱས་དེ་གི་རྒྱུ་ཡོད་ན་མེད་ན་དེ། དེ་ནས་འབྲས་བུ་རྒྱུ་དུས་སུ་བསྐལ་ཆེན་གྲངས་མེད་གསུམ་གྱི་རིང་ལ་ཐབས་ཤེས་ཟུང་འཇུག་གི་ཉམས་ལེན་བྱེད་པ་ཁྱོད་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་བཤད་པ་རེད། ད་གང་ལྟར་འདིའི་སྐབས་སུ། དེ་ནས་ཐབས་ཤེས་ཟུང་འཇུག་གི་ཉམས་ལེན་གྱི་བཤད་པ་རེད། མདོར་ན་སངས་རྒྱས་པ་ལ་སྙིང་རྗེ་གཞུ་ལྟ་བུ། ཤེས་རབ་མདའ་ལྟ་བུ། ཐབས་མཁས་པ་སྐྱེས་བུ་འཕོང་སྐྱེན་པ་ལྟ་བུ་དགོས་ཟེར་བའི་སྐབས་ཀྱི་ད་སྐྱེས་བུ་འཕོང་སྐྱེན་དེ་བཤད་པ་རེད། སྐྱེས་བུ་འཕོང་སྐྱེན་ན་དེ་ནས་རང་གཞན་གཉིས་ཀར་གྱི་དོན་དག་འགྲུབ་ཀྱི་ཡོད་རེད། དཔེ་དེ་ནང་བཞིན་ཐབས་ཤེས་ཟུང་འཇུག་གི་ཉམས་ལེན་ཡོད་པ་ཡིན་ན་དེ་ནི་སྐྱེས་བུ་འཕོང་སྐྱེན་པ་ནང་བཞིན་རང་གཞན་ཐམས་ཅད་ཀྱི་དོན་འགྲུབ་ཀྱི་རེད། ཅེས་བྱ་བ་ལ་སོགས་པ་རྒྱས་པར་གསུངས་སོ་ཟེར་བ། དེ་ནས་རྣམ་སྣང་མངོན་བྱང་ལས། རྣམ་སྣང་མངོན་བྱང་སེམས་ཀྱི་རིམ་པར་ཕྱེ་བ་ལས་ཀྱང་འདི་གསུངས་འདུག་ཟེར་བ་རེད། ཐབས་དང་མི་ལྡན་ཡེ་ཤེས་དང་། བསླབ་པ་དག་ཀྱང་གསུངས་པ་ནི། དཔའ་ དཔའ་བོ་ཆེན་པོ་ཉན་འདོད་ན་དེ་ལ་ཞུགས་པའི་ཕྱིར་བཤད་དོ་ཟེར། ད་འདིའི་སྐབས་སུ་ཡང་གསུང་མཁན་དཔའ་བོ་ཆེན་པོ། གསུང་ས་ཉན་འདོད་རྣམས། གསུང་ཡ། དེ་ནི་ཐབས་དང་མི་ལྡན་ཡེ་ཤེས་དང་བསླབ་པ་དག་ཀྱང་རེད་དེ་གསུང་ཡ། གསུངས་པའི་དགོས་པ་དེ་ལ་ཞུགས་པའི་ཕྱིར་བཤད་དོ་ཟེར་བཤད་པ་རེད། བྱས་ཙང་། དེ་ནས་དཔའ་བོ་ཆེན་པོ་སངས་རྒྱས་ཀྱི་མཚན་རེད། ད་གསུང་མཁན་དཔའ་བོ་ཆེན་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་ས་ཉན་ཐོས་ཀྱི་རིགས་ཅན་རྣམས་ལ་ཟེར་བ་རེད། དེ་ནི་ཆོས་ཀྱིས་གསུངས་པ་རེད་ཟེར། ག་རེ་གསུངས་པ་རེད་ཟེར་ན། ཐབས་དང་མི་ལྡན་ཡེ་ཤེས་དང་སྟེ། བདག་མེད་རྟོགས་པའི་ཤེས་རབ་གཅིག་པུ་བསྒོམས་ན་འགྲིག་གི་རེད་ཟེར་བའི་ཆོས་ཀྱིས་གསུངས་པ་རེད། ད་ག་ནང་བཞིན་བསླབ་པ་དག་ཀྱང་གསུངས་པ་ནི་སྟེ། རང་དོན་དུ་ཚུལ་ཁྲིམས་བསྲུངས་ན་འགྲིག་གི་རེད་ཅེས་དེ་འདྲའི་ཆོས་གསུངས་པ་རེད་ཟེར་བ་རེད། དེ་འདྲའི་ཆོས་སྟབས་བདེ་པོ་དེ་གསུང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དགོས་པ་འདྲ་པོ་དེ་དེ་ལ་ཞུགས་པའི་ཕྱིར་བཤད་དོ་སྟེ། ཉན་ཐོས་ཀྱི་བསྟན་པ་ལ་ཞུགས་པའི་ཆེད་དུ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐེག་ཆེན་གྱི་ཆོས་དང་མ་འདྲ་བར་སྟབས་བདེ་པོ་ཞེ་པོ་ཅིག་གསུངས་བཞག་པ་རེད་ཟེར་བ་རེད། ད་འདིའི་སྐབས་ལ་ཐབས་ཤེས་ཟུང་འཇུག་གི་ཉམས་ལེན་ཡོད་མ་རེད། དེ་རེད། ད་ཐབས་ཤེས་ཟུང་འཇུག་ཉམས་ལེན་དེ་ཐེག་པ་ཆེན་པོ་ལ་རེད། བྱས་ཙང་གང་དག་དུས་གསུམ་སངས་རྒྱས་རྣམས་ཟེར་ན་གསུང་མཁན། དེ་ནས་ད་འདི་བསླབ་བྱ་འདི་ད་རེས་བསླབ་བྱ་བརྒྱབ་པ་རེད། གང་མ་དེ་གསུངས་ཟེར་དོ། ད་དེ་རིང་ལ་གང་དག་དུས་གསུམ་སངས་རྒྱས་རྣམས་ཟེར་བསླབ་བྱ་རྒྱག་མཁན། དེ་ནས་བསླབ་བྱ་རྒྱབ་ས་དེ་ཤུགས་ལ་ཤེས། དེ་ནས་བསླབ་བྱ་ག་རེ་བརྒྱབ་པ་རེད་ཟེར་ན། ཐབས་དང་ཤེས་རབ་ལྡན་པ་ལ་བསླབ་ཟེར་ཏེ་བསླབ་བྱ་བརྒྱབ་པ་རེད། དེ་ནས་བསླབ་བྱ་བརྒྱབ་པ་ན་ཆེ་གྲུབ་འབྲས་ག་རེ་ཡོང་གི་རེད་ཟེར་དུས། བླ་མེད་ཐེག་པ་ནི་འདུས་མ་བྱས་པ་དེ་ཐོབ་བོ་ཟེར་ན་དེ་ནི་གྲུབ་འབྲས་དེ་ཤེས་པ་རེད། བྱས་ཙང་དེ་ཡིན་དུས་གང་ལ་གང་དག་དུས་གསུམ་སངས་རྒྱས་ཀྱི་གང་དག་ཟེར་ན། ད་དུས་གང་དག་ཟེར་བའི་སྐད་ཆ་དེ་དུས་གསུམ་གྱི་སངས་རྒྱས་ཡོད་ཚད་མེད་ཚད་ཚང་མ་ཚང་མ་གི་ཞེས་པའི་དོན་དག་རེད། གང་དག་དུས་གསུམ་སངས་རྒྱས་རྣམས་ཏེ། དུས་གསུམ་ན་སངས་རྒྱས་ག་ཚོད་ཡོད་པ་དེ་དག་ཐམས་ཅད་ཀྱིས། ཨ་ནི། དེ་དག་ཐམས་ཅད་བསླབ་བྱ་རྒྱག་མཁན་རེད། སུ་ལ་བསླབ་བྱ་རྒྱག་དགོས་རེད་ཟེར་ན། ཐེག་པ་ཆེན་པོའི་རིགས་ཅན་ལ་བསླབ་བྱ་རྒྱག་དགོས་རེད། བསླབ་བྱ་ག་རེ་རྒྱག་དགོས་རེད་ཟེར་ན། ཐབས་དང་ཤེས་རབ་ལྡན་པ་ལ་བསླབ་སྟེ། ཁྱེད་རང་ཚོ་ཐབས་ཤེས་ཟུང་འཇུག་གི་ཉམས་ལེན་ངེས་པར་དུ་བྱེད་དགོས་རེད་ཟེར་ན་བསླབ་བྱ་རྒྱག་གི་ཡོད་རེད། ཨ་ནི་བསླབ་བྱ་བརྒྱབ་པ་ལྟར་དུ་ཐེག་པ་ཆེན་པོའི་རིགས་ཅན་དེ་ཚོ་ཉམས་ལེན་བྱེད་དགོས་རེད། ཉམས་ལེན་བྱེད་འགྲོ་དུས་གོ་ལ། བླ་མེད་ཐེག་པ་ནི་འདུས་མ་བྱས་ཏེ། ཐ་མ་རྫོགས་པའི་སངས་རྒྱས་གོ་འཕང་དེ། དེ་ཐོབ་ཟེར་ན་ཐབས་ཤེས་ཟུང་འཇུག་གི་ཉམས་ལེན་བྱེད་མཁན་ཐེག་པ་ཆེན་པོའི་རིགས་ཅན་རྣམས་ཀྱིས་ཐོབ་ཀྱི་ཡོད་རེད་ཟེར་བ་རེད། དེ་ནས་ག་སོ་རེད། སངས་རྒྱས་ཀྱི་གོ་འཕང་དེ་ལ་འདུས་མ་བྱས་པའི་མིང་བཏགས་བཞག་པ་རེད། ག་རེ་ཟེར་ན་ལས་ཉོན་གྱིས་འདུ་བྱས་ཡོད་མ་རེད། ང་རང་ཚོ་འདྲ་བོ་ཡིན་ན་འདུ་བྱེད་རེད། ལས་ཉོན་གྱིས་འདུ་བྱས་པ་རེད། ལས་དང་ཉོན་མོངས་པས་བཟོས་ཡོང་པ་རེད། ད་སངས་རྒྱས་བཅོམ་ལྡན་འདས་དེ་ལས་དང་ཉོན་མོངས་པས་རྩ་ནས་མ་བཟོས་པ་ཅིག་ཡིན་དུས་སྐབས་ལ་ཨ་ནི་མིང་འདུས་མ་བྱས་བཏགས་བཞག་པ་རེད། བྱས་ཙང་འདི་རེད། ན་འདི་འདྲ་བྱེད་དུས་གང་དག་དུས་གསུམ་སངས་རྒྱས་རྣམས་ཟེར་ན་བསླབ་བྱ་རྒྱག་མཁན། ཨ་ནི་བསླབ་བྱ་རྒྱབ་ས་དེ་ཤུགས་ལ་ཤེས། ཐབས་དང་ཤེས་རབ་ལྡན་པ་ལ་བསླབ་ནས་ཟེར་ན་བསླབ་བྱ་རེད། དེ་ནི་བླ་མེད་ཐེག་པ་ནི་འདུས་མ་བྱས་པ་དེ་ཐོབ་བོ་ཟེར་ན་བསླབ་བྱ་བརྒྱབ་པ་ནང་བཞིན་ཨ་ནི་ཁ་ལ་ཉན་ནས་ཉམས་ལེན་བྱེད་དུས་ཨ་ནི་འབྲས་བུ་འདི་འདྲ་ཐོབ་ཀྱི་རེད་ཟེར་བ་རེད། དེ་ནི་ཐོབ་མཁན་དེ་ཉན་ཐེག་ཆེན་གྱི་རིགས་ཅན་དེ་ཚོ་རེད། བྱས་ཙང་གང་དག་དུས་གསུམ་སངས་རྒྱས་རྣམས་ཏེ། བསླབ་བྱ་རྒྱག་མཁན་དུས་གསུམ་ན་སངས་རྒྱས་ག་ཚོད་ཡོད་པ་དེ་དག་ཐམས་ཅད་ཀྱིས་ཨ་ནི་ཐེག་པ་ཆེན་པོའི་རིགས་ཅན་རྣམས་ལ་བསླབ་བྱ་རྒྱག་གི་ཡོད་རེད་ཟེར་བ་རེད། བསླབ་བྱ་ག་རེ་རྒྱག་པ་རེད་ཟེར་ན། ཐབས་དང་ཤེས་རབ་ལྡན་པ་ལ་བསླབ་ནས་ཏེ། ཁྱེད་རང་ཚོ་གི་ཐབས་ཤེས་ཟུང་འཇུག་གི་ཉམས་ལེན་དེ་ངེས་པར་དུ་ཨ་ནི་བྱེད་དགོས་ཀྱི་རེད་ཟེར་ནས་བསླབ་བྱ་བརྒྱབ། བསླབ་བྱ་བརྒྱབ་པ་ལྟར་དུ་ཁོ་ཚོས་ཁ་ལ་ཉན། ཨ་ནི་ཉམས་ལེན་བྱེད། བྱས་ནས་ཐ་མ་བླ་མེད་ཐེག་པ་ནི་འདུས་མ་བྱས་ཟེར་ན། བླ་མེད་ལབ་དགོས་རྒྱུ་ནི་ཐེག་པ་ཟེར་ན་འབྲས་བུ། དེ་ནི་ཐེག་པ་ཟེར་ན་ཐེག་པ་མཐོ་ཤོས་དེ་ཐེག་པ་ཆེན་པོ་ལབ་ན་ཡང་འགྲིག་རེད། དེ་ནི་ཐེག་པ་མཐོ་ཤོས་དེ་ཟེར་དགོས་རེད། བླ་ཟེར་ན་སྟེང་གི་མིང་རེད་བ། འདིའི་གོང་ན་གཞན་དག་མེད་པ། དཔེར་ན་བླ་མ་ཟེར་དེ་གོང་ན་མེད་པ་ཞེས་པའི་དོན་དག་རེད། གོང་ན་མེད། བླ་མའི་གོང་ན་ད་སུ་གང་ཡོད་མ་རེད། བླ་མ་མཐོ་ཤོས་རེད་དེ་རེད་བ། ཨ་ནི་ཐེག་པ་རྣམས་ཀྱི་ནང་ན་མཐོ་ཤོས་ཡིན་དུས་གོ་ལ། དེ་ནི་ཐེག་པ་ཆེན་པོ་ལ་བླ་མེད་ཐེག་པ་མིང་བཏགས་པ་རེད། མདོར་ན་བླ་མེད་ཐེག་པ་ནི་འདུས་མ་བྱས་ཟེར་ན་སངས་རྒྱས་གོ་འཕང་རེད། དེ་འདྲའི་སངས་རྒྱས་ཀྱི་གོ་འཕང་དེ་ནི་དེ་ཐོབ་བོ་ཟེར་ན་ཐབས་ཤེས་ཟུང་འཇུག་གི་ཉམས་ལེན་བྱེད་མཁན་གྱི་ཐེག་པ་ཆེན་པོའི་རིགས་ཅན་རྣམས་ཀྱིས་ཐོབ་ཀྱི་རེད་ཅེས། ད་འདི་གི་ཡང་ཐབས་ཤེས་ཟུང་འཇུག་གི་ཉམས་ལེན་ཅིག་བཤད་པ་རེད་ཞེས་གསུངས་པས། དེ་ནི་ཐབས་ ཤེས་རབ་ཟུང་དུ་འབྲེལ་བར་ཉམས་སུ་བླངས་པས་ཏེ། ཐབས་ཤེས་ཟུང་འཇུག་གི་ཉམས་ལེན། དེ་ཟུང་དུ་འབྲེལ་བ་ཟེར་ན། གཅིག་གིས་གཅིག་མ་གཡུག་པར། གཅིག་ཕན་གཅིག་གྲོགས་བྱས་ནས་ཉམས་སུ་བླངས་པ་ལ། དེ་ནི་ཟུང་དུ་འབྲེལ་བ་ཟུང་འཇུག་ཏུ་ཉམས་ལེན་བྱེད་པ་རེད། ཐབས་ཤེས་ཟུང་འཇུག་ཟེར་ཏེ། ཐབས་དང་ཤེས་རབ་གཉིས་པོ་དེ། གཅིག་གིས་གཅིག་མ་གཡུག་པར་གཅིག་ཕན་གཅིག་གྲོགས་བྱས་ནས་མཉམ་དུ་ཉམས་སུ་ལེན་པ་ལ། ཨ་ནི་ཟུང་འཇུག་ཏུ་ཉམས་སུ་ལེན་པ་ཟེར་བ་རེད། འོ་དེ་རེད་བ། ཐབས་སྙིང་རྗེ་ཆེན་པོ་དང་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་པོ་དེ། གཅིག་གིས་གཅིག་ཕར་མ་གཡུག་པར་གཅིག་ཕན་གཅིག་གྲོགས་བྱས་ནས་མཉམ་དུ་ཉམས་སུ་ལེན་པ་ཡིན་དུས། ཨ་ནི་ཐབས་ཤེས་ཟུང་འཇུག་ཏུ་ཉམས་ལེན་བྱེད་པ་རེད། དེ་འདྲའི་ཉམས་ལེན་བྱེད་པ་ཡིན་ན། ཨ་ནི་གྲུབ་འབྲས་འདྲ་པོ་དེ་བསོད་ནམས་ཀྱི་ཚོགས་རྫོགས། དེ་ནས་ཡེ་ཤེས་ཀྱི་ཚོགས་རྫོགས། བསོད་ནམས་ཀྱི་ཚོགས་མཐར་ཕྱིན། ཡེ་ཤེས་ཀྱི་ཚོགས་མཐར་ཕྱིན། སེམས་ཀྱི་གནས་ལུགས་རྟོགས། དེ་ནས་འབྲས་བུ་རྫོགས་པའི་འཚང་རྒྱ། འབྲས་བུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡོང་གི་རེད་ཟེར་བ་རེད། འདི་བར་ལ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྫོགས། སེམས་ཀྱི་ངོ་བོ་ཕྱིན་ཅི་མ་ལོག་པ་འཕྲོད་འཚང་རྒྱ་ཟེར་འགྲོ་དགོས་རེད། སེམས་ཀྱི་ངོ་བོ་ཕྱིན་ཅི་མ་ལོག་པ་འཕྲོད་དེ་ཡར་ཁྱེར་བར་འདི་ལ་མི་འཕྲོད་ཟེར་ཡ་འཕྲོད་པ་རེད་ད། ཐབས་ཤེས་ཟུང་དུ་འབྲེལ་བར་ཉམས་སུ་བླངས་པས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྫོགས། དེ་ནས་སེམས་ཀྱི་ངོ་བོ་ཕྱིན་ཅི་མ་ལོག་པར་འཕྲོད་འཚང་རྒྱ་ཟེར་འགྲེལ་བ་རྒྱག་དགོས་རེད་བ། བྱས་ཙང་ཐབས་ཤེས་ཟུང་དུ་འབྲེལ་བར་ཉམས་སུ་ལེན་པ་སྟེ། ཐབས་ཤེས་ཟུང་འཇུག་གི་ཉམས་ལེན་བྱས་པ་ཡིན་ན། དེ་ནི་བསོད་ནམས་ཀྱི་ཚོགས་ཡང་མཐར་ཕྱིན། ཡེ་ཤེས་ཀྱི་ཚོགས་རྫོགས་ཏེ་ཡེ་ཤེས་ཀྱི་ཚོགས་ཡང་མཐར་ཕྱིན། སེམས་ཀྱི་གནས་ལུགས་རྟོགས། དེ་ནི་འབྲས་བུ་འཚང་རྒྱ་རྫོགས་པའི་སངས་རྒྱས་གོ་འཕང་མྱུར་དུ་ཐོབ་ཀྱི་རེད་ཟེར་བ་རེད། དེ་ནས་ད་སྟེང་གི་གསལ་བྱེད་ཡང་ཆུ་ལྟ་བུ་མར་ལེན་འོང་ནས་ཐབས་ཤེས་ཟུང་དུ་འབྲེལ་བར་ཟེར་ཚབ་ལ། ཐབས་ཤེས་ཟུང་དུ་མ་འབྲེལ་བར་ཉམས་སུ་བླངས་པས་ཚོགས་གཉིས་མ་རྫོགས། སེམས་ཀྱི་ངོ་བོ་ཕྱིན་ཅི་མ་ལོག་པ་མི་འཕྲོད་འཚང་མི་རྒྱ་ཟེར་འགྲོ་ཡ་རེད། བྱས་ཙང་ཐབས་ཤེས་ད་ལྟ་ཐབས་ཤེས་ད་འདི་ལ་ཚོགས་གཉིས་མ་རྫོགས་ན་དེ་སྔོན་ལ་ཐབས་ཤེས་ཟུང་དུ་མ་འབྲེལ་བར་ཉམས་སུ་བླངས་པས་ཚོགས་གཉིས་མ་རྫོགས། སེམས་ཀྱི་ངོ་བོ་ཕྱིན་ཅི་མ་ལོག་པར་མི་འཕྲོད། འཚང་མི་རྒྱ་ཟེར་འགྲོ་ཡ་རེད། འོ་དེ་འདྲ་ཡིན་དུས་ཐབས་དང་ཤེས་རབ་གཉིས་ཟུང་འཇུག་ཏུ་ཉམས་ལེན་བྱེད་མ་ཐུབ་ན། ཚོགས་གཉིས་མ་རྫོགས་ཟེར་ན་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཨ་ནི་མཐར་ཕྱིན་གྱི་མ་རེད། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་མཐར་མ་ཕྱིན་ན། སེམས་ཀྱི་ངོ་བོ་ཕྱིན་ཅི་མ་ལོག་པ་མི་འཕྲོད་དེ། སེམས་ཀྱི་གནས་ལུགས་རྟོགས་ཐུབ་ཀྱི་མ་རེད་ཟེར་བ་རེད། ཨ་ནི་སེམས་ཀྱི་གནས་ལུགས་མ་རྟོགས་ན་འབྲས་བུ་རྫོགས་པའི་སངས་རྒྱས་གོ་འཕང་ལ་ཐོབ་ཀྱི་མ་རེད་ཟེར་བ་རེད། འོ་དེ་ཤེས་སོང་བ་རེད། བྱས་ཙང་དེ་ཡིན་དུས་ག་ལ་དེ་ནི་ཐབས་ཤེས་ཟུང་འབྲེལ་གྱི་ཉམས་ལེན་དེ་ཚོགས་རྫོགས་པ་ལ་གལ་ཆེན་པོ་ཡིན་ཟེར་བ་རེད། མདོ་སྡུད་པ་ལས། ཇི་སྲིད་ཚོགས་གཉིས་ཡོངས་སུ་མ་རྫོགས་པར། དེ་སྲིད་སྟོང་ཉིད་དམ་པ་དེ་ནི་རྟོགས་མི་འགྱུར་ཟེར་ན། དུས་ཇི་སྲིད་དུ། བསྐལ་ཆེན་གྲངས་མེད་གཅིག་གི་རིང་ལ། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཡོངས་སུ་མ་རྫོགས་མཐར་ཕྱིན་པ་ཅིག་བསགས་མ་ཐུབ་ན། བསགས་མ་ཐུབ་པ་དུས་དེ་སྲིད་དུ། སྟོང་ཉིད་དམ་པ་སྟེ་སེམས་ཀྱི་གནས་ལུགས་དེ་ནི་ཐོབ་མི་འགྱུར་རྟོགས་ཐུབ་པར་མི་འགྱུར་ཟེར་བ་རེད། དེ་ནི་འདི་དེ་གོང་གི་དེ་རེད་ག་སོ་རེད། དེ་ནི་ལྡོག་ཕྱོགས་ཀྱི་ནི་བཤད་པ་རེད། དེ་ནི་ཇི་སྲིད་ཚོགས་གཉིས་དམ་པ་ཡོངས་རྫོགས་པར། དེ་སྲིད་སྟོང་ཉིད་དམ་པ་ཐོབ་པར་འགྱུར་ཟེར་འགྲོ་ཡ་རེད། དེ་ད་གིན་འདི་ལ། ད་དེ་ནི་ལྡོག་ཕྱོགས་ནས་བཤད་པ་ལ་དུས་ཇི་སྲིད་དུ། ཨ་ནི་བསྐལ་ཆེན་གྲངས་མེད་གཅིག་གི་རིང་ལ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཡོངས་སུ་མ་རྫོགས་མཐར་མ་ཕྱིན་ན། ཨ་ནི་མཐར་མ་ཕྱིན་པའི་དུས་དེ་སྲིད་དུ། སྟོང་ཉིད་དམ་པ་སྟེ་སེམས་ཀྱི་གནས་ལུགས་དེ་ནི་ཐོབ་མི་འགྱུར་ཏེ་རྟོགས་ཐུབ་པ་མིན། ཞེས་གསུངས་པ་ལྟར་རོ་ཟེར། འོ་ད་ངེས་དོན་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཐབས་ཤེས་གཉིས་ཀར་འཛོམས་དགོས་ཀྱི་རེད་ཟེར་བ་རེད། ཐབས་ཤེས་གཉིས་ཀར་འཛོམས་དགོས་རེད། འཛོམས་ན་འབྲས་བུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཡོད་རེད་ཟེར་བ། བྱས་ཙང་དེས་ན་ངེས་དོན་ལ་ཐབས་ཤེས་འཛོམས་ན་འབྲས་བུ་འཚང་རྒྱ་འགྲོ་དགོས་རྒྱུ་མཚན་དེས་ན། དེ་ཡིན་དུས་ཀུན་རྫོབ་ཏུ་ཐབས་ཤེས། ཀུན་རྫོབ་ཏུ་ཡང་ཀུན་རྫོབ་ཏུ་ད་འདི་ཀུན་རྫོབ་ཤེས་པས་ཟེར་ཏེ། གློ་བུར་དུ་འདིར་སླེབས་ཏེ་འདུག་བ། དེ་ནི་གོ་ཁག་པོ་ཅིག་རེད། ད་ང་ཚོ་འགྲེལ་པ་འདུག་སེ་བརྒྱབ་ནས་ད་ད་ལྟའི་བར་དུ་ངེས་དོན་ལ་ཐབས་ཤེས་འཛོམས་ན་འབྲས་བུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཀྱི་རེད། ཨ་ནི་ཀུན་རྫོབ་ཟེར་ན་ཀུན་རྫོབ་ཟེར་ན་དེ་རེད་བ། ག་སོ་རེད། ད་ལྟ་ཀུན་རྫོབ་མ་བརྟགས་མ་དཔྱད་པའི་སྐབས་སུ་ཡང་ཐབས་ཤེས། དེ་ཐབས་དང་ཤེས་རབ་ལ་མཁས་པ་ཡོད་པ་ཡིན་ན། ཨ་ནི་ལས་ཀ་མང་པོ་འགྲུབ་ཀྱི་རེད་ཟེར་བའི་དོན་དག་རེད། བྱས་ཙང་དེས་ན་ཟེར་ན་ད་ངེས་དོན་ལ་ཐབས་དང་ཤེས་རབ་གཉིས་འཛོམས་ན་ འབྲས་བུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་རྒྱུ་མཚན་དེས་ན་ཀུན་རྫོབ་མ་བརྟགས་མ་དཔྱད། ཨ་ནི་འཇིག་རྟེན་པའི་སྐབས་སུ་ཡང་ཟེར་བ་རེད། འཇིག་རྟེན་པའི་སྐབས་སུ་ཡང་ཐབས་དང་ཤེས་རབ་ལ་མཁས་པ་ཡོད་པ་ཡིན་ན། ཤེས་པའི་ཐབས་དང་ཤེས་རབ་ལ་མཁས་པ་ཡོད་པ་ཡིན་ན། ཨ་ནི་ཤེས་བྱ་ཐམས་ཅད་ལ་མཁས་ཤིང་ཟེར་ན། དེ་ནི་བཟོ་དང་གསོ་བ་སྒྲ་ལ་སོགས་པའི་ཤེས་བྱ་ཐམས་ཅད་ལ་ཡང་མཁས་པ་ཆགས་ཀྱི་རེད། དེ་ནང་བཞིན་དེ་མཁས་ཚང་དུས་དེ་ནི་གཞན་གྱི་རང་གི་དོན་དག་ཡིན་དང་ཡིན། གཞན་གྱི་དོན་ཕུན་སུམ་ཚོགས་པ་འབྱུང་ཟེར། རང་དོན་ཕུན་སུམ་ཚོགས་པ་སྒྲུབ་ཐུབ་པ་མ་ཟད་གཞན་གྱི་དོན་ཡང་ཕུན་སུམ་ཚོགས་པ་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། ཁ་སང་འདིའི་བར་ལ་གློ་བུར་ཅིག་སླེབས་ཡོང་གི་འདུག་ཨ། ཚིག་ཆད་པ་ནས་ཡིན་པ་གློ་བུར་དུ་སླེབས་ཡོད་རེད། ད་འདི་འདྲས་འགྲོ་ན་ཡག་ས་རེད་བསམ་གྱི་འདུག་ཨ་ནི་ངེས་དོན་ལ་ཐབས་དང་ཤེས་རབ་གཉིས་འཛོམས་ན་འཚང་རྒྱ་འགྲོ་བ་རྒྱུ་མཚན་དེས་ན། ཀུན་རྫོབ་མ་བརྟགས་མ་དཔྱད་འཇིག་རྟེན་པའི་སྐབས་སུ་ཡང་། ཐབས་དང་ཤེས་རབ། ཤེས་པའི་ཐབས་དང་ཤེས་རབ་ལ་མཁས་པ་ཡོད་པ་ཡིན་ན། དེ་ནས་བཟོ་དང་གསོ་བ་ལ་སོགས་པའི་ཤེས་བྱ་ཐམས་ཅད་ལ་མཁས་པ་ཆགས། བཟོ་དང་གསོ་བ་ལ་ཤེས་བྱ་ཐམས་ཅད་ལ་མཁས་པ་ཆགས་ན་རང་གི་དོན་དག་སྒྲུབ་ཐུབ་དང་ཐུབ། གཞན་གྱི་དོན་ཕུན་སུམ་ཚོགས་པ་ཡང་སྒྲུབ་ཐུབ་ཀྱི་རེད་ཟེར་བ་རེད། ད་མི་མཁས་ན་ཟེར་ཏེ། ཐབས་དང་ཤེས་རབ་ལ་མི་མཁས་ན། ཐབས་ཤེས་ལ་མཁས་པ་མེད། ཐབས་དང་ཤེས་རབ་ལ་མཁས་པ་མེད་པ་ཡིན་ན། ཨ་ནི་སྡུག་རི་མེད་ཚེ་ཡོང་གི་རེད་ཟེར་གོ་རེད། དེ་ནི་གཞན་ལྟ་མི་བྱེད་ཟེར། གཞན་གྱི་དོན་དག་སྒྲུབ་ཡ་ཕར་བཞག་རང་གི་དོན་ཡང་མི་འགྲུབ་ཟེར་ན་རང་དོན་ཡང་ཡག་པོ་ཅིག་འགྲུབ་གི་མ་རེད་ཟེར་གོ་རེད། ཐབས་ཤེས་མཁས་པ་མེད་ན། ཐབས་དང་ཤེས་རབ་ལ་མཁས་ཀྱི་དགོས་རེད། ཐབས་དང་ཤེས་རབ་ལ་མི་མཁས་ན། དེ་མི་མཁས་ན། བྱས་ཙང་གོང་དུ་ཀུན་རྫོབ་ཤེས་པས་ཟེར་ན། ཐབས་ཤེས་ལ་མཁས་པ་ཡིན་ན་ཟེར་བ་རེད། མ་བརྟགས་མ་དཔྱད། འཇིག་རྟེན་དཀྱུས་མའི་སྐབས་སུ་ཨ་ནི་ཐབས་ཤེས་ལ་མཁས་པ་ཡིན་ན་དེ་རེད། མི་མཁས་ན་ཟེར། ཐབས་དང་ཤེས་རབ་ལ་མི་མཁས་ན་ཨ་ནི་གཞན་གྱི་དོན་ལྟ་མི་བྱེད་དགོས། རང་གི་དོན་ཡང་འགྲུབ་ཀྱི་མ་རེད་ཟེར་བ་རེད། དེ་ནི་མི་མཁས་ན་ཟེར་མར་ཁྱེར་ཡོང་ནས། ཐབས་དང་ཤེས་རབ་ལ་མཁས་པ་མེད་པ་ཡིན་ན་འཕགས་པའི་ཆོས་ལྟ་ཅི་སྨོས་ཟེར་ན། འཕགས་པའི་ཡོན་ཏན་དུ་ཐོབ་པ་མེད་པ་ཡིན་པ་རེད་ལ། མིའི་ཆོས་ཀྱང་མི་ཤེས་ཟེར་ན་སོ་སོ་སྐྱེ་བོའི་ཡོན་ཏན་དེ་ཚོ་ཡང་ཐོབ་ཀྱི་མ་རེད་ཟེར་བ་རེད། ད་ཐབས་དང་ཤེས་རབ་ལ་མཁས་སོང་ན། ཐབས་དང་ཤེས་རབ་ལ་མཁས་པ་མེད་ན། གཞན་གྱི་དོན་སྒྲུབ་ཡས་ད་ཕར་བཞག་རང་གི་དོན་ཡང་སྒྲུབ་ཐུབ་ཀྱི་མ་རེད། ཨ་ནི་ཐབས་དང་ཤེས་རབ་ལ་མཁས་པ་མེད་ན་དེ་ནི་འཕགས་པའི་ཡོན་ཏན་ཐོབ་རྒྱུ་ཕར་བཞག་སོ་སོ་སྐྱེ་བོའི་ཡོན་ཏན་ཡང་ཐོབ་ཀྱི་མ་རེད་ཟེར་བ་རེད། འོ་འདི་བཤད་པ་རེད། འཕགས་པའི་ཆོས་ལྟ་ཅི་སྨོས་ཟེར་ན་འཕགས་པའི་ཡོན་ཏན་མི་ཐུབ་པ་ལྟ་མི་ཐུབ་པ་དེ་ལྟ་ཅི་སྨོས། འཕགས་པའི་ཡོན་ཏན་མི་ཐུབ་པ་དེ་བཤད་མི་དགོས་པ་རེད་ལ། མིའི་ཆོས་ཀྱང་མི་ཤེས། སོ་སོ་སྐྱེ་བོའི་ཡོན་ཏན་དེ་ཚོ་ཡང་ཐོབ་ཀྱི་མ་རེད་ཟེར་བ་རེད། ད་ཐབས་དང་ཤེས་རབ། འཇིག་རྟེན་གྱི་སྐབས་སུ་ཐབས་དང་ཤེས་རབ་འཛོམས་སོང་ན། དེ་ནས་རང་དོན་ཕུན་སུམ་ཚོགས་པ་སྒྲུབ་པའི་དཔེ་འདྲ་བོ་ཅིག་དཔེར་བརྗོད་དེ། ཁྲོན་པ་སྦོས་པའི་རྣམ་པར་ཐར་པ་ནང་བཞིན་ཡིན་ཟེར་བ་རེད། ཁྲོན་པ་སྦོས་པ་ཟེར་ཁྲོན་པ། དེ་ནས་གདན་ཞུ་བྱས་པའི་རྣམ་པར་ཐར་པ་ཟེར་ལོ་རྒྱུས་ནང་བཞིན། སྦོས་པ་ཟེར་ན་ད་གདན་ཞུ་བྱས་པ་རེད། རྒྱལ་པོ་གིས་བྲམ་ཟེ་གི་ཁྲོན་པ་དེ་ལ་གདན་འདྲེན་ཞུ་དགོས་ར། རྒྱལ་པོའི་ཕོ་བྲང་ལ། བྱས་ཙང་ཁྲོན་པ་སྦོས་པ་ཟེར་ན། དེ་ནས་རྒྱལ་པོའི་བྲམ་ཟེ་གི་ཁྲོན་པ་རྒྱལ་པོའི་ཕོ་བྲང་དུ་གདན་ཞུ་བྱས་པའི་རྣམ་པར་ཐར་པ་དེ་ལོ་རྒྱུས་ནང་བཞིན་རེད་ཟེར་བ་རེད། དེ་ཐབས་ཤེས་དེ་ཐབས་དང་ཤེས་རབ་ལ་མཁས་པ་ཡོད་པ་ཡིན་ན། ཨ་ནི་རང་གཞན་གྱི་དོན་ཐམས་ཅད་འགྲུབ་ཀྱི་ཡོད་རེད། རང་དང་གཞན་གྱི་དོན་ཐམས་ཅད་འགྲུབ་ཀྱི་ཡོད་རེད། དེ་ནི་དཔེར་ན་ཁྲོན་པ་སྦོས་པའི་རྣམ་པར་ཐར་པ་བཞིན་ཡིན་ཟེར་བ་རེད། དེ་ཡང་སྔོན་རྒྱལ་པོ་ཞིག་གིས་བྲམ་ཟེ་ཕྱུག་པོ་ལ་བསྙད་བཏགས་ནས་ཟེར་ན། སྔོན་རྒྱལ་པོ་གཅིག་གིས་བྲམ་ཟེ་ཕྱུག་པོ་གཅིག་ལ་བསྙད་བཏགས་ཟེར་ན་བསྙད་བརྐོ་བ་རེད་ཟེར་བ་རེད། ད་ཟེར་དུས་སྔོན་རྒྱལ་པོ་གཅིག་གིས་བྲམ་ཟེ་ཕྱུག་པོ་གཅིག་ལ་བསྙད་བརྐོ་གི་ཡོད་རེད་ཟེར། ང་ཚོ་ནམ་རྒྱུན་བྱས་པ་ཡིན་ན་ཕལ་སྐད་བྱས་ན་ད་བསྙད་བཏགས་ཟེར་བསྙད་བརྐོ་གི་ཡོད་རེད། བསྙད་བརྐོ་མཁན་དེ་རྒྱལ་པོ་རེད། བསྙད་བརྐོ་ས་དེ་དེ་ནི་བྲམ་ཟེ་ཕྱུག་པོ་དེ་རེད། ད་བསྙད་བརྐོ་སྟངས་འདྲ་བོ་དེ་འོག་ནས་ཡོང་གི་འདུག་ཨ། བསྙད་བརྐོ་དགོས་པའི་རྒྱུ་མཚན་འདྲ་བོ་དེ། ནོར་འཕྲོག་པར་འདོད་པ་ཟེར་ནས། ཁྲོན་པ་གཡར་བ་ན་ཟེར་ན་བསྙད་བརྐོ་སྟངས་དེ་རེད། བྱས་ཙང་དེ་སྔོན་རྒྱལ་པོ་ཞིག་གིས་ཟེར། ད་སྔོན་མ་རྒྱལ་པོ་གཅིག་གིས་བྲམ་ཟེ་ཕྱུག་པོ་གཅིག་ལ་བསྙད་བཏགས་ཟེར། བྲམ་ཟེ་ཕྱུག་པོ་གཅིག་ལ་བསྙད་བརྐོ་བ་རེད་ཟེར་བ་རེད། ད་དེ་ནས་བསྙད་བརྐོ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ནོར་འཕྲོག་པར་འདོད་ནས་ཟེར་ན། ད་ཁོ་བསྙད་བརྐོ་དགོས་པའི་རྒྱུ་མཚན་འདྲ་པོ་དེ། བྲམ་ཟེ་ཕྱུག་པོ་དེའི་ནོར་རྒྱལ་པོའི་གི་འཕྲོག་སྙིང་བྲོ་གི་ཡོད་རེད། ད་བསྙད་བརྐོ་སྟངས་ག་འདྲ་བརྐོ་དགོས་རེད་ཟེར་ན། ཁྲོན་པ་གཡར་བ་ན་ཟེར་འདི་བསྙད་བརྐོ་སྟངས་རེད། ད་འདིའི་སྐབས་སུ་བསྙད་བརྐོ་མཁན། བསྙད་བརྐོ་ས། བསྙད་བརྐོ་དགོས་པའི་རྒྱུ་མཚན། བསྙད་བརྐོ་སྟངས་ཟེར། ད་བྲམ་ཟེ་ཁྲོན་པ་གཡར་བ་བསྙད་བརྐོ་སྟངས་འདི་ཤེས་དགོས་རེད། དེ་ནི་རྒྱལ་པོའི་བྲམ་ཟེ་ལབ་པ་རེད། ཁྱོད་རང་གི་ཁང་པ་ལ་ཁྲོན་པ་ཅིག་འདུག་ཨང་ཟེར་བ། ཁྲོན་པ་དེ་ང་ལ་དགོས་ཀྱི་འདུག་ང་ལ་ཅིག་གཡར་དགོས་ཀྱི་འདུག་བྱས་ཙང་ཁྱོད་ཀྱི་ཁྲོན་པ་དེ་ངའི་གི་ཕོ་བྲང་ལ་བཏང་ཤོག་ཟེར་ལབ་པ་རེད། ད་དེ་ངས་ངོ་མ་བཀོལ་བ་རེད། དངོས་གནས་བྱས་ཁྲོན་པ་བཏང་ཡ་ཅིག་ད་ཡོད་ཀྱི་སྐོར་ཡོད་མ་རེད་དེ། ཡིན་ནའི་རྒྱལ་པོ་དབང་ཆེན་པོ་ཡིན་དུས་ཨ་ནི་བསྙད་བཀོལ་བ་རེད། ད་ཁྱོད་ཀྱི་ཁྲོན་པ་དེ་ངའི་གི་ཕོ་བྲང་ལ་བཏང་ཤོག་ཟེར་ལབ་པ་རེད། དེ་དུས་བྲམ་ཟེ་སྐྲག་ད་བྲམ་ཟེ་དེ་ཞེ་པོ་ཅིག་སྐྲག་སོང་བ་རེད། ད་སྐྲག་སོང་། རྒྱལ་པོ་དབང་ཡོད་ཆེན་པོ་རེད། དེ་འདྲ་བསྙད་བཀོལ་གི་འདུག་ད་གཅིག་མ་བྱས་འགྲིག་ས་མ་རེད། ཞེ་པོ་ཅིག་སྐྲག་སྐྲག་ནས་ད་ད་རེས་རྒྱལ་པོ་དེ་རྒྱལ་པོས་ལབ་པ་ནང་བཞིན་ཁྲོན་པ་དེ་ཕོ་བྲང་ལ་བཏང་མ་ཐུབ་ན་ནི་བསད་ཉེན་ཁ་ཡོད་རེད། ཆད་པ་དེ་འདྲ་བཏང་ཡ་ཉེན་ཁ་ཡོད་རེད། ད་ཐབས་ཤེས་བྱེད་དགོས་འདུག་ཟེར་ན། ནོར་གྱིས་བསླུ་བར་བརྩམས་ཟེར་ན། ནོར་མང་པོ་རྒྱལ་པོ་ལ་ཕུལ་ནས་ཨ་ནི་ཆད་པ་མ་ཡོང་ཙམ་ཅིག་ཐབས་ཤེས་བྱེད་དགོས་འདུག་དེ་མ་གཏོགས་ཐབས་ཤེས་ཐོན་ཡ་མི་འདུག་བསམ་པ་རེད། ཨ་ནི་ནོར་རྒྱལ་པོ་ལ་ཕུལ་ཡས་ཀྱི་ད་གྲ་སྒྲིག་བྱེད་དུ་ཡོད་རེད། ཨ་ནི་བྲམ་ཟེ་གིས་རྒྱལ་པོ་ལ་ཕུལ་ཡས་ཀྱི་ནོར་མང་པོ་གྲ་སྒྲིག་བྱེད་པ་དུས་དེའི་ཚེ་ཨ་ནི་ཁོ་རང་གི་བུ་མོ་དེ་གིས་མཐོང་བ་རེད། བྲམ་ཟེ་བུ་མོ་དེ་ཤེས་རབ་ཅན་ཟེར། བྲམ་ཟེ་བུ་མོ་དེ་རིག་པ་ཞེ་པོ་ཡོད་མཁན་ཅིག་རེད། དེ་ག་རེ་བྱེད་དགོས་སྐད་ཆ་དྲིས་པ་རེད། ཨ་ནི་རྒྱལ་པོ་གིས་ང་ཚོའི་ཁྲོན་པ་དེ་རྒྱལ་པོའི་ཕོ་བྲང་ལ་བཏང་ཤོག་ཟེར་གྱི་འདུག་ད་ཁྲོན་པ་ནི་བཏང་ཐུབ་ས་མ་རེད། མ་བཏང་ན་ནི་རྒྱལ་པོ་གིས་ཆད་པ་ཕོག་ཡ་ཉེན་ཁ་རེད། ད་ཡིན་དུས་ནོར་དེ་ཚོ་ཕུལ་ཤེ་ན་ཏོག་ཙམ་དྲག་མི་ཡོང་དེ་བསམ་གྱི་ཡོད་ཟེར་བ་རེད། དེ་ནས་བུ་མོ་གིས་ཡབ་བཀག་ཟེར་ན། ཨ་ནི་དེ་འདྲ་ཅིག་བྲམ་ཟེ་ཁྱེད་རང་གིས་རྒྱལ་པོ་ལ་ནོར་ཕུལ་ཡས་ཀྱི་ལས་ཀ་དེ་འདྲ་བྱེད་དགོས་མ་རེད་ཟེར་ནས་ཁོ་རང་གི་པ་ཕ་དེ་ནོར་ཕུལ་ཡས་གྲ་སྒྲིག་བྱེད་པའི་ལས་ཀ་དེ་མཚམས་འཇོག་བྱེད་བཅུག་པ་རེད། མཚམས་འཇོག་བྱེད་བཅུག་ནས་ཨ་ནི་བུ་མོས་པ་ཕ་ལ་ལབ་པ་རེད། ཁོ་མོས་སོང་ནས་ངས་རྒྱལ་པོའི་ཕོ་བྲང་དུ་འགྲོ་ནས་དོན་འདི་སྒྲུབ་བོ་ཟེར་ནས། དེ་ནས་ནོར་དེ་སྤྲད་མི་དགོས་པ་ཅིག་ཁྲོན་པ་ཡང་རྒྱལ་པོའི་ཕོ་བྲང་ལ་བཏང་མི་དགོས་པ་ཅིག་ངས་བྱེད་ཐུབ་ཀྱི་རེད། དོན་དག་དེ་ངས་སྒྲུབ་པ་ཅིག་བྱེད་དགོས་ཟེར་ལབ་པ་རེད་ཟེར་བ་རེད། ལབ། དེ་ནས་བུ་མོ་དེ་རྒྱལ་པོའི་ཕོ་བྲང་ལ་ཕྱིན་པ་རེད། ཕོ་བྲང་དུ་ཕྱིན་ནས་རྒྱལ་པོ་ལ་འདི་སྐད་ཅེས་སྨྲས་སོ་ཟེར་ནས་རྒྱལ་པོ་ལ་སྐད་ཆ་འདི་འདྲ་ལབ་པ་རེད་ཟེར་བ་རེད། འདི་ཚིགས་བཅད་དེ་སྐྱོར་རེད། ནོར་གྱིས་ནོར་རྣམས་འགུགས་བགྱིས་ཏེ། ནོར་ནི་ནོར་རྣམས་འགུགས་བགྱིས་ཏེ། ནོར། འཇིག་རྟེན་ན་ནོར་ཕར་སྤྲད་པ་ཡིན་ན་ནོར་ཚུར་ཐོབ་ཀྱི་ཡོད་རེད་ཟེར་བ་རེད། དེ་རྒྱལ་པོ་ཁྱེད་རང་གིས་མཁྱེན་གྱི་ཡོད་རེད་ཟེར། མཁྱེན་གྱི་ཡོད་རེད་ལ། ད་ག་རང་རེད་བ་ཞུས་དུས་འོ་ད་ག་རང་རེད་ཞེས་པ་རེད། གླང་པོ་ཆེ་ཀྱང་གླང་ཆེན་ལགས་ཏེ། གླང་པོ་ཆེ་ཤིང་ནགས་ལ་ཡོད་པའི་གླང་ཆེན་ཅིག་ཚུར་ཁྱིམ་ལ་ཁྲིད་དགོས་ཡོད་པ་ཡིན་ན། གླང་ཆེན་གཞན་དག་ཅིག་ཕར་བཏང་། ཨ་ནི་བཏང་ནས་ཤིང་ནགས་ཡོད་གླང་ཆེན་དེ་མཉམ་དུ་ཁྲིད་དགོས་ཀྱི་ཡོད་རེད། བྱས་ཙང་གླང་པོ་ཆེ་ཕར་བསྟན་པ་ཡིན་ན་ཕར་བཏང་པ་ན་ཚུར་གླང་ཆེན་གཞན་དག་མཉམ་དུ་ཁྲིད་ཡས་ཀྱི་ཡོད་རེད། དེ་འདྲའི་རེ་བ་ཞུས་པས་འོ་དེ་ཡང་རེད་ཟེར་ལབ་རེད། ད་ཡིན་དུས། རྒྱལ་དབང་ཟེར་རྒྱལ་པོ་ཆེན་པོ་ཁྱོད་ཀྱིས་ངའི་པཱ་ལགས་ལ་དེ་ནས་ང་ཚོའི་ཁྲོན་པ་དེ་གཡར་རོགས་གསུངས་བཞག་འདུག་ཟེར་བ་རེད། དེ་གཡར་རོགས་གསུངས་འདུག་ད་ཡིན་དུས། དེ་ནས་ཁྱེད་རང་གི་ཁྲོན་པ་དེ་ཁྲོན་པ་མངགས་ཚར་ལོ་ཟེར་དུས་རྒྱལ་པོ་ཁྱོད་རང་གི་ཁྲོན་པ་དེ་དང་པོ་ང་ཚོའི་ཁྱིམ་ལ་ཡོད་པའི་དེ་ཁྲོན་པ་དེ་ཕེབས་བསུ་ཞུ་མཁན་གྱི་ཚབ་བྱས་ནས་ཨ་ནི་ཁྱེད་རང་གི་ཁྲོན་པ་དེ་ང་ཚོའི་ཁྱིམ་ཚང་ལ་ཅིག་བཏང་རོགས་བྱེད་ཟེར་ལབ་པ་རེད། བཏང་རོགས་བྱེད། དེ་ནས་བཏང་ནས་ཁྱོད་རང་གི་རྒྱལ་པོ་ཁྱོད་རང་གི་ཁྲོན་པ་དེ་ང་ཚོའི་ཁྱིམ་ལ་སླེབས་སོང་ན། དེ་ནས་འོ་ཁྲོན་པ་འོང་བར་གྱུར། ང་ཚོའི་ཁྲོན་པ་ཡང་ཨ་ནི་ཁྱོད་ཀྱིས་བཏང་བའི་ཁྲོན་པ་དེ་དང་མཉམ་དུ་ཕོ་བྲང་ལ་སླེབས་ཡོང་གི་རེད་ཞུས་པ་རེད། རྒྱལ་དབང་ཁྲོན་པ་མངགས་འཚལ་ལོ་ཟེར་ཏེ་རྒྱལ་པོ་རྒྱལ་དབང་ཟེར་ན་རྒྱལ་པོ་ཆེན་པོ་ཁྱོད་ཀྱིས་ཕོ་བྲང་ལ་ཡོད་པའི་ཁྲོན་པ་དེ་ཡང་། དེ་ནི་ང་ཚོའི་ཁྱིམ་ལ་ཡོད་པའི་ཁྲོན་པ་དེ་ཕེབས་བསུ་ཞུ་བའི་ཆེད་དུ་ཨ་ནི་ཁྱེད་རང་གིས་ང་ཚོའི་ཁྱིམ་དུ་ཁྱེད་རང་གི་ཁྲོན་པ་དེ་མངགས་འཚལ་བཏང་རོགས་གནང་ཟེར་ཞུས་པ་རེད། དེ་ནས་ཞུས་པ་རེད། དེ་ནས་རྒྱལ་པོའི་ཕོ་བྲང་གི་རྒྱལ་པོ་ཁྱོད་རང་གིས་བཏང་ཞེས་པའི་ཁྲོན་པ་དེ་ང་ཚོའི་ཁྱིམ་ལ་སླེབས་སོང་ན་ཁྲོན་པ་འོང་བར་གྱུར། ང་ཚོའི་ཁྲོན་པ་ཡང་ཁྱེད་རང་གི་ཁྲོན་པ་དང་མཉམ་དུ་ཕོ་བྲང་ལ་སླེབས་ཡོང་གི་རེད་ཞུས་པ་རེད། ཅེས་སྨྲས་པ་དང་། དེ་འདྲའི་ལབ་དུས་གང་ལ་ཨ་ནི་རྒྱལ་པོ་གཞི་ནས་ར་འཕྲོད་སོང་བ་རེད་ད། དེ་ནས་བསྙད་བརྐོ་བ་དེ་དགོས་པ་མེད་པ། དེ་ནས་བསྙད་བརྐོས་པ་ལ་དོན་དག་མེད་པ། གལ་སྲིད་དེ་ནས་ཁྲོན་པ་དེ་བཏང་ཞུ་ལབ་ན་ཚུར་ལ་ཡང་ཁྲོན་པ་བཏང་དགོས་པ་སྐད་ཆ་འདྲ་བོ་བཤད་དུས་ཨ་ནི་བུ་མོ་གི་རྒྱུ་མཚན་ལྡན་པའི་སྐད་ཆ་མང་པོ་ཡོང་མི་སྲིད་པའི་སྐད་ཆ་བཤད་སོང་བ་རེད་བ། དེ་ནས་རྒྱལ་པོ་ཁོ་རང་གིས་ཡོང་མི་སྲིད་པའི་སྐད་ཆ་ཅིག་བཤད་སོང་བ་དེ་ཧ་གོ་སོང་བ་རེད། བྱས་ཙང་ཨ་ནི་རྒྱལ་པོ་དེ་མགུ་ཟེར་ན་བུ་མོའི་རིག་པ་ལ་རྒྱལ་པོ་དེ་ཧ་ཅང་དགའ་བོ་བྱུང་ནས་བྱ་དགའ་ཆེན་པོ་སྦྱིན་པར་གྲགས་ཟེར་ན་རྒྱལ་པོ་ལ་ཡང་བུ་མོ་དེ་ལ་རྒྱལ་པོས་རྔན་པ་ཞེ་པོ་ཡག་པོ་སྤྲད་པ་རེད་ཟེར་བའི་སྐད་ཆ་ཡོད་རེད་ཟེར་བ་རེད། འོ་དེ་འདྲ་རེད། ཨ་ནི་ཐབས་དང་ཤེས་རབ་ལ་མཁས་པ་ཡོད་པ་ཡིན་ན། དེ་ནི་བུ་མོ་གིས་ལས་ཀ་བྱེད་པ་ནང་བཞིན་ཉེས་པ་ཡང་མ་ཕོག་ ནོར་ཡང་སྤྲད་མ་དགོས། རྒྱལ་པོ་ཡང་དགའ་བ། རང་གཞན་ཚང་མའི་དོན་འགྲུབ་པ་ཅིག་བྱུང་བ་རེད་ཟེར་བ་རེད། ཡང་དཔེ་གཞན་དག་ཅིག་ཡོད་རེད་གསུངས་པ་དང་འདིའི་སྐབས་སུ་སྔས་མ་རྒྱལ་པོ་གཅིག་མཁས་པ་གཅིག་ལ་ཆད་པ་བཏང་སྙིང་བྲོད་པ་ཡིན་ས་རེད། རྒྱལ་པོ་གིས་མཁས་པ་དེ་ལ་བསྙད་བརྐོ་རེད། ད་ཁྱེད་རང་གིས་ང་ལ་དེ་ནས་བྱེ་མས་བཟོས་ཤེས་པའི་ཐག་པ་ཅིག་དགོས་ཀྱི་འདུག་ཁྱོད་རང་དེ་ལེན་ག་ལ་འགྲོ་ཤོག་ཟེར་ལབ་པ་རེད། མཁས་པ་གིས་ལམ་སང་ཧ་གོ་གི་རེད། བྱེ་མ་གི་ཐག་པ་བཟོས་ཤེས་པ་རྩ་ནས་མི་སྲིད་པ་ཡིན་དུས། ལམ་སང་རྒྱལ་པོ་ལ་ཞུས་པ་རེད། ད་ང་བྱེ་མའི་ཐག་པ་ཅིག་ཁྱེད་ལ་ཕུལ་ཐུབ་ཐག་ཆོད་རེད་དེ། དང་པོ་བྱེ་མའི་ཐག་པ་ཟེར་ག་འདྲ་ཡོད་མེད་རྩ་ནས་ཧ་གོ་གི་མི་འདུག་རྒྱལ་པོ་ཁྱོད་རང་ལ་ཡོད་པའི་བྱེ་མའི་ཐག་པ་དེ་ང་ལ་གཡར་རོགས་བྱེད། གཡར་སོང་ན་ངས་དེ་ཁྱེར་ཕྱིན་དེ་ནང་བཞིན་གྱི་ཐག་པ་གཞན་དག་དེ་ཁྱེར་ཡོང་དགོས་ཞུས་པ་རེད། དེ་ཞུས་དུས་རྒྱལ་པོ་གིས་ཡོང་མི་སྲིད་པའི་སྐད་ཆ་བཤད་པ་ཁོ་རང་གིས་ཧ་གོ་འགྲོ་དུས། མཁས་པ་གི་རིག་པ་ལ་བསྔགས་བརྗོད་བྱས་ནས་རྔན་པ་སྤྲད་པའི་སྐད་ཆ་འདྲ་བོ་བྱུང་བ་རེད་ཟེར་བ་རེད། འོ་དེ་འདྲ་རེད། ཐབས་ཤེས་མཁས་པ་ཡོད་ན་རང་གཞན་གྱི་དོན་འགྲུབ་ཀྱི་ཡོད་རེད། ད་དེ་ཆོས་སྐད་ཆ་མ་རེད་ཟེར། འཕགས་པའི་ཆོས་ད་ཐབས་ཤེས་འཛོམས་ན་འཕགས་པའི་ཆོས་འགྲུབ་ཀྱི་ཡོད་རེད། ད་ག་ནང་བཞིན་ཐབས་ཤེས་འཛོམས་ན་མིའི་ཆོས་འགྲུབ་ཀྱི་ཡོད་རེད། དེ་ནས་ཐབས་ཤེས་མ་འཛོམས་ན་འཕགས་པའི་ཆོས་འགྲུབ་ཀྱི་ཡོད་མ་རེད། ཐབས་ཤེས་མ་འཛོམས་ན་མིའི་ཆོས་འགྲུབ་ཀྱི་ཡོད་མ་རེད་ཟེར་དཔེར་བརྗོད་ཤེས་དགོས་རེད། ད་ལྟ་ཐབས་ཤེས་འཛོམས་ན་མིའི་ཆོས་འགྲུབ་པའི་སྒྲུབ་སྟངས་འདྲ་བོ་བཤད་པ་རེད། གོང་དུ་ད་ལྟ་གོང་དུ་རྣམ་པ་དུ་མར་ཐབས་མང་པོ་ཡུན་རིང་ཐུགས་སུ་གོམས་པ་ལས་ཟེར་དེ་ཚོ་ཐབས་ཤེས་འཛོམས་ན་འཕགས་པའི་ཆོས་འགྲུབ་པའི་སྐོར་གསུངས་པ་རེད། ད་ལྟ་ཁྲོན་པ་འབུད་པའི་རྣམ་ཐར་བཞིན་ཟེར་ཏེ་ཐབས་ཤེས་འཛོམས་ན་མིའི་ཆོས་འགྲུབ་པའི་དེ་ནི་རྣམ་ཐར་གསུངས་པ་རེད། འོ་དེ་འདྲ་རེད་ཟེར། དེ་བཞིན་དུ་བླུན་པོ། བླུན་པོས་རང་གཞན་གྱི་དཔེ་དེ་བཞིན་དུ་ད་དཔེ་དེ་བཞིན་དུ་ཐབས་ཤེས། བླུན་པོས་སམ་ཐབས་དང་ཤེས་རབ་ལ་མཁས་པ་མེད་མཁན་གྱི་མི་བླུན་པོ་དེ་ཡིས་ཟེར་བ་རེད། རང་དང་གཞན་གྱི་བྱ་བ་འབད་ཀྱང་ཟེར་ན། རང་གི་དོན་དག་སྒྲུབ་ཡས་དང་གཞན་གྱི་དོན་དག་སྒྲུབ་ཡས་ལ་དཀའ་ལས་ཞེ་པོ་ཅིག་བརྒྱབ་པ་ཡིན་ན་ཡང་ཟེར་བ་རེད། སྒྲུབ་མི་ནུས་ཟེར་ན། རང་གཞན་གྱི་དོན་དེ་ཏོག་ཙམ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། དཀའ་ལས་ཆེན་པོ་ཞེ་པོ་ཅིག་བརྒྱབ་པ་ཡིན་ན་ཡང་རང་གཞན་དོན་དེ་ཏོག་ཙམ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ཁོ་ག་རེ་ཟེར་ན་ཐབས་ཤེས་ལ་མཁས་པ་མེད་པ་རེད། དེ་བཞིན་དུ་བླུན་པོས་ཏེ། མི་བླུན་པོ་ཐབས་དང་ཤེས་རབ་ལ་མཁས་པ་མེད་ཀྱང་ཁོས། རང་དང་གཞན་གྱི་བྱ་བ་འབད་ཀྱང་ཟེར། རང་དང་གཞན་གྱི་དོན་དག་སྒྲུབ་ཡས་ལ་དཀའ་ལས་ཆེན་པོ་ཞེ་པོ་ཅིག་བརྒྱབ་པ་ཡིན་ན་ཡང་སྒྲུབ་མི་ནུས་ཟེར། རང་གཞན་གྱི་དོན་ཆེན་པོ་དང་ཕར་བཞག་ཆུང་ཆུང་ཡང་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ད་མཁས་པ་དེ་དེ་འདྲ་མ་རེད་ཟེར། མཁས་པས་ཟེར། ད་ཐབས་དང་ཤེས་རབ་ལ་མཁས་པ་ཡོད་པ་ཡིན་ན། རང་དང་གཞན་གྱི་ཕྲིན་ལས་ཆེན་པོ་སྒྲུབ་པ་ན་སྟེ། རང་དང་གཞན་གྱི་དོན་རྒྱ་ཆེན་པོ་ཞེ་པོ་ཅིག་སྒྲུབ་པའི་སྐབས་སུ། དཀའ་ལས་ཏོག་ཙམ་མ་གཏོགས་མ་བརྒྱབ་པ་ཡིན་ན་ཡང་སྒྲུབ་ཡས་དེ་རང་གཞན་གྱི་དོན་དག་རྒྱ་ཆེན་པོ་ཞེ་པོ་ཅིག་སྒྲུབ་ཀྱི་ཡོད་རེད། དེ་འདྲའི་སྒྲུབ་པའི་ནུས་པའི་མཐུ་དང་ལྡན་པ་ཟེར། ཁོ་སྒྲུབ་ཐུབ་པའི་ནུས་པ་ཡོད་རེད། ག་རེ་ཟེར་ན་ཁོ་ཐབས་ཤེས་ལ་མཁས་པ་རེད་ཟེར་བ་རེད། ད་འདི་འདྲ་གི་ཡོད་མ་རེད་ཟེར། ཐབས་ཤེས་ལ་མཁས་པ་མེད་ན། དེ་ནས་རང་དང་གཞན་གྱི་དོན་སྒྲུབ་པའི་ཆེད་དུ་དཀའ་ལས་ཆེན་པོ་ཞེ་པོ་བརྒྱབ་པ་ཡིན་ན་ཡང་། རང་གཞན་གྱི་དོན་སྒྲུབ་རྒྱུ་ཕར་བཞག་ཆེན་པོ་སྒྲུབ་ཡ་ཆུང་ཆུང་ཡང་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ཐབས་དང་ཤེས་རབ་ལ་མཁས་པ་ཡོད་པ་ཡིན་ན། དཀའ་ལས་ཏོག་ཙམ་མ་གཏོགས་མ་བརྒྱབ་པ་ཡིན་ན་ཡང་རང་གཞན་གྱི་དོན་རྒྱ་ཆེན་པོ་སྒྲུབ་ཡོང་གི་རེད་ཟེར། ཁྱད་པར་འདི་ཡོད་རེད་ཟེར་བ་རེད། བྱས་ཙང་མཁས་པས་ཟེར། ཐབས་དང་ཤེས་རབ་ལ་མཁས་པ་ཡོད་པ་ཡིན་ན། རང་དང་གཞན་གྱི་ཕྲིན་ལས་སྒྲུབ་པ་ན་སྟེ། རང་གཞན་གྱི་དོན་རྒྱ་ཆེན་པོ་སྒྲུབ་པའི་སྐབས་སུ་དཀའ་ལས་ཏོག་ཙམ་མ་གཏོགས་མ་བརྒྱབ་པ་ཡིན་ན་ཡང་ནུས་པའི་མཐུ་དང་ལྡན་ཟེར། དེ་ནས་རང་གཞན་གྱི་དོན་རྒྱ་ཆེན་པོ་ཏག་ཏག་སྒྲུབ་ཐུབ་པའི་ནུས་པ་ཡོད་རེད་ཟེར་བ་རེད། འོ་དེ་འདྲའི་ཁྱད་པར་འགྱུར་གྱི་རེད་ཟེར་བ་རེད། ད་འདིའི་བར་ལ་དེ་འོ་ན་ཟེར་དུས་ད་དགག་པ་འདྲ་པོ་རྒྱག་གི་ཡོད་རེད། དེ་ནས་འོ་ན་ཟེར་དུས་ད་འོ་ན་སྨྲ་སྒོ་ལ་འདི་གསུངས་འདུག་འོ་ན་ཁོང་དུ་ཆུད་པའི་ཚིག་ཟེར། ཧ་གོ་སོང་ཞེས་པའི་དོན་དག་རེད། བྱས་ཙང་ཁྱེད་རང་གིས་གོང་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་ལ་སྙིང་རྗེ་གཞུ་ལྟ་བུ་གཅིག་བྱས། ཤེས་རབ་མདའ་ལྟ་བུ་དང་གཉིས་བྱས། དེ་ནས་དེའི་སྟེང་དུ་དེ་དགོས་ཀྱི་རེད་ཟེར་དུས་ག་རེ་ཟེར། ཐབས་མཁས་སྐྱེ་བོ་ཕོངས་སྐྱེན་པ་ལྟ་བུ་གསུམ་དགོས་ཀྱི་རེད་ཅེས་གསུངས་པ་དེ་ངས་ཧ་གོ་སོང་ཟེར་བ་རེད། ཡིན་ནའི་མདོའི་ནང་ལ་དེ་འདྲ་གསུངས་མི་འདུག་ཟེར་བ་རེད། ག་རེ་གསུངས་འདུག་ཟེར་ན། སེམས་རྟོགས་ན་སངས་རྒྱས་ཡིན་པས་ཏེ། སེམས་ཅན་གྱི་གཞི་དུས་ཀྱི་སེམས་ཅན་གྱི་སེམས་ཀྱི་གནས་ལུགས་ད་ག་རང་སངས་རྒྱས་ཡིན། བྱས་ཙང་སངས་རྒྱས་གཞན་དུ་མི་བཙལ་བའི་འདུ་ཤེས་ཏེ། སངས་རྒྱས་གཞན་དག་བཙལ་དགོས་ཡས་གང་ཡང་ཡོད། རང་ལས་ རང་སེམས་ཀྱི་གནས་ལུགས་ལས་གཞན་དུ་སངས་རྒྱས་བཙལ་དགོས་ཡ་གཞན་དག་གང་ཡང་ཡོད་མ་རེད། གང་ཡང་མེད་སྙམ་དུ་ཨ་ནི་བསྒོམ་པར་དྲན་པར་གྱིས་ཤིག་ཟེར་ནས་གསུངས་འདུག་ཟེར་བ་རེད། ད་འདི་དགག་པ་རྒྱག་དགོས་རེད། ཁྱེད་རང་གིས་མང་པོ་གསུངས་འདུག་སྟེ། མདོ་ནང་མདོ་ཁ་ཅིག་མདོ་ནང་འདི་མདོ་གཅིག་གི་ནང་དུ་སེམས་རྟོགས་ན་སངས་རྒྱས་ཡིན་པས་ཏེ། གཞི་དུས་སེམས་ཅན་གྱི་སེམས་ཀྱི་གནས་ལུགས་ད་ག་རང་སངས་རྒྱས་ཡིན། ཐམས་ཅད་མཁྱེན་པ་ཡིན་གསུངས་འདུག་དེ་ནས་ཐམས་ཅད་མཁྱེན་པ་ཡིན་པ་དང་ཨ་ནི་སངས་རྒྱས་ཡིན་ཙང་དེ་ནས་སངས་རྒྱས་གཞན་དུ་བཙལ་མི་དགོས་པའི་འདུ་ཤེས། ད་སངས་རྒྱས་གཞན་དག་བཙལ་དགོས་ཡ་གང་ཡང་ཡོད་མ་རེད་སྙམ་པའི་དེ་ནས་བསམ་བློ་གཅིག་བསྒོམ་པར་བྱ། རྒྱུན་དུ་ཨ་ནི་དྲན་དགོས་རེད་ཅེས། ཞེས་བྱ་བ་ལ་སོགས་པ་དེ་ནས་བདག་གི་ཡེ་ཤེས་ཞེས་བྱ་བའི་མདོ་ལས་གསུང་གི་འདུག་གསུངས་རེད། དེ་ནས་ཁྱོད་རང་ད་ལྟ་འདི་འདྲ་མ་གསུངས་གསུངས་རེད། དེ་ནས་བདག་གི་ཡེ་ཤེས་ཀྱི་མདོའི་ནང་དུ་སེམས་ཀྱི་གནས་ལུགས་ཁོ་རང་རང་སངས་རྒྱས་ཡིན། དེ་མ་གཏོགས་སངས་རྒྱས་གཞན་དག་ཡོད་མ་རེད་གསུངས་འདུག་ཨ་ནི་དེ་རེད། ཨ་ནི་སངས་རྒྱས་པ་ལ་སེམས་ཀྱི་གནས་ལུགས་མ་གཏོགས་རྟོགས་དགོས་མ་རེད་གསུངས་འདུག་ཁྱེད་རང་གིས་མང་པོ་ཞེ་པོ་ལབ་གི་འདུག་དེ་དང་མཐུན་གྱི་མི་འདུག་ཟེར་གྱི་རེད། བྱས་ཙང་དོན་དག་འདི་རེད། དོན་དག་ཁ་ཐུག་འདུག་ལབ་ནའི་འགྲིག་གི་རེད། སེམས་རྟོགས་ན་སངས་རྒྱས་ཡིན་པའི་ལབ་ནའི་འགྲིག་གི་རེད། ཡང་ན་སེམས་རྟོགས་ན་སངས་རྒྱས་ཡིན་པའི་ལབ་ནའི་རེད། ཡང་ན་སེམས་ཀྱི་གནས་ལུགས་ཁོ་རང་རང་ཨ་ནི་སངས་རྒྱས་ཡིན་དུས་ད་སངས་རྒྱས་གཞན་དག་ཡོད་མ་རེད་ཟེར་གྱི་རེད། བྱས་ཙང་སེམས་རྟོགས་ན་སངས་རྒྱས་ཡིན་པས་ཏེ། གཞི་དུས་སེམས་ཅན་གྱི་སེམས་ཀྱི་གནས་ལུགས་ད་ག་རང་སངས་རྒྱས་ཡིན་དུས་སྐབས་ལ་སངས་རྒྱས་གཞན་དུ་མི་བཙལ་བའི་འདུ་ཤེས་ཏེ། ད་སངས་རྒྱས་གཞན་དག་རང་སེམས་ལས་གཞན་པའི་སངས་རྒྱས་གཞན་དག་རྩ་ནས་ཡོད་མ་རེད། བྱས་ཙང་ཡོད་མ་རེད་སྙམ་དུ་བསྒོམ་པར་གྱིས། དྲན་པར་གྱིས། སེམས་ལ་བཞག་ཞེས་བྱ་བ་ལ་སོགས་པ་གསུང་གི་འདུག་བྱས་ཙང་འཚང་རྒྱ་བ་ལ་ཡོན་ཏན་གཞན་ཅི་ཞིག་དགོས་ཏེ། རང་སེམས་སངས་རྒྱས་ཡིན་པ་ལས་གཞན་དུ་སངས་རྒྱས་གཞན་དག་ད་ག་པར་ཡོད་རེད་ཟེར་བ་རེད། བྱས་འཚང་རྒྱ་བ་ལ་ཡོན་ཏན་ཅི་ཞིག་དགོས་ཏེ། ཨ་ནི་རང་སེམས་རང་གི་སེམས་ཀྱི་གནས་ལུགས་ད་ག་རང་སངས་རྒྱས་རེད་མ་གཏོགས་ད་སངས་རྒྱས་གཞན་དག་ཅིག་ད་ག་པར་ཡོད་རེད་སྐད་ཆ་དྲིས་པ་རེད། འདུག་ལབ་ནའི་འགྲིག་གི་རེད། ཡང་ན་སེམས་རྟོགས་ན་ཟེར་ན། དོན་དག་གཅིག་པ་རེད། སེམས་ཀྱི་གནས་ལུགས་རྟོགས་ན། ད་ག་རང་སངས་རྒྱས་ཚར་བ་ཡིན་དུས། དེ་ནི་སངས་རྒྱས་གཞན་དུ་མི་བཙལ་བའི་འདུ་ཤེས། སངས་རྒྱས་གཞན་དག་བཙལ་དགོས་ཡ་གང་ཡང་མེད་སྙམ་དུ་ཨ་ནི་བསྒོམ་པར་དྲན་པར་བགྱིའོ་ཞེས་བྱ་བ་ལ་སོགས་པའི་གསུངས་པ་རྣམས་བདག་གི་ཡེ་ཤེས་ཞེས་པའི་མདོ་ལས་གསུངས་པ་རེད། བྱས་ཙང་འཚང་རྒྱ་བ་ལ་ཡོན་ཏན་ཅི་ཞིག་དགོས་ཏེ། སེམས་ཀྱི་གནས་ལུགས་རྟོགས་ན་ད་ག་རང་སངས་རྒྱས་པ་རེད། དེ་མ་གཏོགས་ཡོན་ཏན་ཐབས་གཞན་སྙིང་རྗེའི་གཞུ་ལྟ་བུ། ཐབས་མཁས་པོ་འཕོངས་སྐྱེན་པ་ལྟ་བུ་གཞན་དག་ག་རེ་དགོས་ཀྱི་རེད། དགོས་ཀྱི་མ་རེད་ཟེར་ནས་ཟེར་བྱུང་ན་ཟེར་བ་རེད། ད་དེའི་ལན་ལ་འདི་ཟེར་བ་རེད། ད་ལྟ་འདིའི་སྐབས་སུ་འདི་རེད། སེམས་ཀྱི་གནས་ལུགས་ད་ག་རང་སངས་རྒྱས་ཡིན་ཅེས་གསུངས་པ་རེད། སེམས་ཀྱི་གནས་ལུགས་ད་ག་རང་ཐམས་ཅད་མཁྱེན་པ་ཡིན་ཅེས་གསུངས་པ་རེད། གསུངས་པ་དེ་དྲང་དོན་གྱི་མདོ་རེད་ཟེར། དེ་སྐད་གསུངས་པ་ནི། ད་ལྟ་འདི་བདག་གི་ཡེ་ཤེས་ཞེས་བྱ་བའི་མདོའི་ནང་དུ་སེམས་ཀྱི་གནས་ལུགས་ད་ག་རང་སངས་རྒྱས་ཡིན། སེམས་ཀྱི་གནས་ལུགས་ད་ག་རང་ཐམས་ཅད་མཁྱེན་པ་ཡིན་ཞེས་དེ་སྐད་གསུངས་པ་དེ་ནི་ཨ་ནི་དྲང་དོན་གྱི་མདོ་རེད་ཟེར་བ་རེད། དྲང་དོན་གྱི་མདོ་རེད། དེ་དྲང་དོན་གྱི་མདོ་རེད་ཟེར་བ་རེད། སྤྱིར་ད་དྲང་དོན་མདོ་རེད། དེ་ཡིན་དུས་སངས་རྒྱས་ཀྱི་གསུང་ལ་དྲང་དོན་དང་ངེས་དོན་གཉིས་ཡོད་རེད། དྲང་དོན་ཟེར་དུས་གང་ལ་དེ་ནི་བཤད་པ་ནང་བཞིན་ཁ་ཐུག་ད་ག་རང་གོ་ཡ་མ་ཡིན་པ་དོན་དག་གཞན་ཅིག་གོ་རྒྱུ་དོན་དག་གཞན་ཅིག་ཡོད་པའི་མདོ་དེ་ལ་དྲང་དོན་གྱི་མདོ་ཟེར་བ་རེད། ཨ་ནི་ངེས་དོན་གྱི་མདོ་ཟེར་བཤད་པ་ནང་བཞིན་ཁ་ཐུག་བར་ད་ག་རང་གོ་རྒྱུ་མ་གཏོགས་གཞན་དག་ཅིག་གོ་ཡ་མེད་པ་དེ་ལ་ངེས་དོན་གྱི་མདོ་ཟེར་བ་རེད། དཔེར་ན་ཕ་དང་མ་ནི་བསད་བྱ་ཡིན་ཟེར་དུས་དྲང་དོན་གྱི་མདོ་རེད། གཟུགས་སྟོང་པའོ་སྟོང་པ་ཉིད་ནི་གཟུགས་སོ་ཟེར་མཁན་དེ་ངེས་དོན་གྱི་མདོ་རེད། འོ་དེ་ནི་དེ་རེད་ཟེར་བ་རེད། བྱས་ཙང་འདི་ད་ལྟ་དེ་སེམས་ཀྱི་གནས་ལུགས་ད་ག་རང་སངས་རྒྱས་རེད་མ་གཏོགས་ད་སངས་རྒྱས་གཞན་དག་ཡོད་མ་རེད་གསུངས་པ་དེ་དྲང་དོན་གྱི་མདོ་རེད་ཟེར་བ། ག་རེ་བྱས་ནས་གསུངས་པ་རེད་ཟེར་ན། མུ་སྟེགས་གྲངས་ཅན་པ་ལ་སོགས་པ་རྣམས་རྗེས་སུ་བཟུང་བའི་ཕྱིར་ཟེར་ན། མུ་སྟེགས་གྲངས་ཅན་པ་ལ་སོགས་པ་རྣམས་ནང་པ་སངས་རྒྱས་པའི་ཆོས་ལུགས་ལ་འཛུལ་ཡས་ཐབས་ཤེས་ཀྱི་ཆེད་དུ། ཨ་ནི་ཐབས་ཤེས་ཆེད་དུ་མུ་སྟེགས་གྲངས་ཅན་པའི་གྲུབ་མཐའ་དང་འདྲ་བ་ཅིག་སངས་རྒྱས་ཀྱིས་གསུངས་བཞག་པ་རེད། གསུངས་བཞག་པའི་དྲང་དོན་དགོངས་པ་ཅན་གྱི་མདོ་ཡིན་ཟེར་བ་རེད། ད་མུ་སྟེགས་པ་གྲངས་ཅན་པ་ལ་ནང་པ་ལ་འཛུལ་དགོས་ན། ཁོ་ཚོ་གི་གྲུབ་མཐའ་དང་འདྲ་བོ་ཅིག་བཤད་བཤད་པ་ཡིན་ན། འོ་ད་ང་ཚོ་གཅིག་པ་ཡིན་ས་རེད་ཟེར་ནས་དེ་ཚུར་ཉེ་རུ་ཉེ་རུ་སླེབས་ཡོང་གི་རེད་ཟེར། དང་པོ་ནས་ཁ་ཁ་བཟོས་བཤད་ན་རྦད་ང་ཚོ་ཆོས་ལུགས་ཁ་ཁར་ཡོང་རོགས་བྱེད་ཀྱི་མ་རེད་ཟེར་བ་རེད། ཨ་ནི་གྲངས་ཅན་གཞུང་ལ་ག་འདྲ་ཡོད་རེད་ཟེར་ན། དེ་འདྲ་བོ་ཞིག་ཡོད་རེད། ད་ལྟ་དེ་གྲངས་ཅན་གཞུང་ནང་ལ་དེ་ནས་ ང་རང་ཚོ་གཞི་དུས་སེམས་ཀྱི་གནས་ལུགས་ད་ག་རང་སངས་རྒྱས་རེད། ཐམས་ཅད་མཁྱེན་པ་རེད་ལབ་དགོས་ར། ཁོ་ཚོས་ད་ག་རང་ལབ་གི་ཡོད་རེད། སེམས་ཅན་གྱི་སྙིང་གི་དཀྱིལ་ན་བདག་ཤེས་རིག་སྐྱིད་པོ་ཡོད་རེད། དེ་ཐམས་ཅད་མཁྱེན་པ་རེད། སངས་རྒྱས་རེད། རང་བྱུང་རེད་ཟེར་གི་རེད། ཨ་ནི་གཅིག་པ་གཅིག་རྐྱང་གསུངས་པ་ཡིན་དུས་དེ་ནི་ནང་པ་ལ་ཁ་དྲང་བའི་གསུངས་པ་རེད་ཟེར་གི་རེད། བྱས་ཙང་གྲངས་ཅན་པའི་གཞུང་ལས། ལྷ་མིག་རྣམ་དག་སྒྲུབ་ནི་ནི་སྟེ། དང་པོ་རང་ལ་དེ་ནི་ལྷ་ཡི་མིག་གམ་ཡང་ན་ཤེས་རབ་ཡག་པོ་ཞེ་པོ་ཅིག་ཡོད་པའི་ཐབས་ཤེས་བྱེད་བྱེད། རང་ལ་དེ་འདྲའི་ཤེས་རབ་དེ་ཡོད་པར་བྱེད། དེ་ནི་ཤེས་རབ་ཡག་པོ་དེ་ཡིས་སེམས་ཀྱི་བདག་ཉིད་རྟོགས་པར་བྱ་སྟེ། དེ་ནི་སེམས་ཀྱི་གནས་ལུགས་དུ་རྟོགས་ཐུབ་པ་བྱེད་དགོས་རེད་ཟེར་གི་རེད། དེ་ནི་ད་ཆ་ལུགས་གང་གི་གནས་ཀྱང་ཡར་ཁྱེར། ཆ་ལུགས་གང་གི་གནས་ཀྱང་། སུས་སྐྱེས་བུའི་བདག་ནི་རྟོགས་པ་གྲོལ་ཟེར་གྱི་ན། ད་དེ་ཡིན་དུས། སེམས་ཀྱི་གནས་ལུགས་རྟོགས་མཁན་དེ་ལ་ཡིན་གཅིག་མིན་གཅིག་གྲྭ་པ་ཡིན་དགོས་མ་རེད་ལ། ཡིན་གཅིག་མིན་གཅིག་མི་སྐྱ་ཡིན་དགོས་མ་རེད་ལ། ཡིན་གཅིག་མིན་གཅིག་བྲམ་ཟེ་ཡིན་དགོས་མ་རེད་ལ། ཡིན་གཅིག་མིན་གཅིག་སྐྲ་ཡིན་མཁན་ཅིག་དགོས་མ་རེད། སྐྲ་མེད་མཁན་དགོས་མ་རེད་ཟེར། དེ་ཡིན་དུས་ཆ་ལུགས་གང་གི་གནས་ཀྱང་ཟེར་ན། བཟོ་ལྟ་ག་འདྲ་ཡོད་ནའི་འགྲིག་གི་རེད་ཟེར་བ་རེད། སྐྲ་ཡོད་མཁན་ཡིན་ནའི་རེད། སྐྲ་མེད་མཁན་ཡིན་ནའི་རེད། ཁྱིམ་པ་ཡིན་ནའི་རེད། རབ་བྱུང་ཡིན་ནའི་རེད། ག་ཡིན་ནའི་འགྲིག་གི་རེད། དེ་ནི་གང་ལྟར་སུས་སྐྱེས་བུའི་བདག་ནི་ཟེར་ན་སུས། དེ་ནི་སེམས་ཀྱི་གནས་ལུགས་རྟོགས་སོང་ན། དེ་འདྲའི་རྟོགས་མཁན་གྱི་མི་དེ་གྲོལ་ཟེར་ན་དེ་ཐར་པ་ཐོབ་འགྲོ་གི་རེད་ཟེར་བ་རེད། ད་དོན་དག་ལ་འདི་ཤེས་སོང་། དོན་དག་ལ་འདིའི་སྐབས་སུ། ཨ་ནི་སེམས་ཅན་གྱི་སྙིང་གི་དཀྱིལ་ན་བདག་ཟེར་མཁན་ཅིག་ཡོད་ཟེར་བ་རེད། འདི་ཐམས་ཅད་མཁྱེན་པ་ཡིན། སངས་རྒྱས་ཡིན་ཟེར་བ་རེད། སངས་རྒྱས་ཡིན་ཟེར་བ་རེད། ད་མུ་སྟེགས་པའི་ལབ་པ་དང་ནང་པའི་ལབ་པ་གཉིས་འདྲ་བོ་འདྲ་ཆགས་ཡོང་དུས། ཨ་ནི་མུ་སྟེགས་པ་ནི་བསམ་བློ་ལ་ང་ཚོ་གཅིག་པ་ཡིན་ས་རེད་བསམ་ནས། ཨ་ནི་ནང་པ་དང་ཉེ་པོ་བྱས་ནས་ཨ་ནི་རྗེས་མ་ནང་པ་ལ་འཛུལ་ཡོང་གི་རེད། དེའི་ཆེད་དུ་རེད། ཞེས་བྱ་བའི་མུ་སྟེགས་གྲངས་ཅན་པ་ལ་སོགས་གྲུབ་མཐའ་སྨྲ་བ་རྣམས་རྗེས་སུ་བཟུང་བའི་ཕྱིར། ཨ་ནི་ནང་པ་སངས་རྒྱས་པ་ལ་འཛུལ་བའི་ཆེད་དུ་ཨ་ནི་དྲང་དོན་གྱི་མདོ་དེ་གསུངས་བཞག་པ་རེད་ཟེར་བ་རེད། སེམས་རྟོགས་ན་སངས་རྒྱས་ཡིན་པས་སངས་རྒྱས་གཞན་དུ་མི་བཙལ་བའི་འདུ་ཤེས་བསྒོམ་པར་བྱའོ་ཟེར་བའི་ཨ་ནི་དྲང་དོན་གྱི་མདོ་གསུངས་པ་རེད་ཟེར་བ་རེད། ཨ་ནི་དྲང་དོན་གྱི་མདོ་གསུངས་ཚར་དུས་དེ་ལ་ཁྱད་ཆོས་གསུམ་ཚང་དགོས་རེད། དེ་ནས་དགོངས་གཞི་དགོས་པ་དངོས་ལ་གནོད་བྱེད་གསུམ་ཚང་དགོས་རེད་ཟེར་བ་རེད། དེ་དྲང་དོན་མདོ་ཚང་མ་ལ་ཡོད་རེད། དགོངས་གཞི་ཟེར་ན་ཤེས་པ་ད་ག་རང་གོ་ཡ་མ་ཡིན་པ། གོ་ཡ་དོན་དག་གཞན་དག་ཅིག་ཡོད་པ། དེ་དགོངས་གཞི་རེད། ཤེས་པ་ད་ག་རང་དགོངས་གཞི་ཡིན་ཟེར་ན་ཤེས་པ་ད་ག་རང་མ་ཡིན་པ། གོ་དགོས་ས་གཞན་ཅིག་ཡོད་རེད། དེ་ལ་དགོངས་གཞི་ཟེར་བ་རེད། དཔེར་ན། ཕ་དང་མ་བསད་ཟེར་ལབ་ཀྱི་ཡོད་རེད་དེ། དགོངས་གཞི་འདྲ་པོ་དེ། ལས་ཉོན་སྤོང་ཞེས་པའི་དོན་དག་རེད། ལབ་དུས་ཕ་དང་མ་བསད་ལབ་ཀྱི་ཡོད་རེད་དེ། དགོངས་གཞི་འདྲ་པོ་དེ། དེ་ནི་ལས་ཉོན་སྤོང་ཞེས་པའི་དོན་དག་རེད། དཔེ་འདིའི་སྐབས་སུ་ཡང་། དེ་ནི་ག་སོ་རེད། དཔེ་འདིའི་སྐབས་སུ་ཡང་དགོངས་གཞི། དེ་ནི་སེམས་རྟོགས་ན་སངས་རྒྱས་ཡིན་པས་སུ་ལབ་ཡ་དེ། སེམས་ཀྱི་གནས་ལུགས་རྟོགས་ན། དེ་ནི་སངས་རྒྱས་འགྲོ་གི་རེད་ཞེས་པའི་དོན་དག་རེད། དགོངས་གཞི་འདྲ་པོ་དེ། ལབ་དུས་སེམས་རྟོགས་ན་སངས་རྒྱས་ཡིན་པས་ལབ་པ་རེད། སེམས་རྟོགས་ན་སངས་རྒྱས་ཡིན་པས། སེམས་ཁོ་རང་རང་སངས་རྒྱས་ཡིན། སེམས་ཁོ་རང་རང་ཐམས་ཅད་མཁྱེན་པ་ཡིན། སེམས་ཀྱི་གནས་ལུགས་ཁོ་རང་ཐམས་ཅད་མཁྱེན་པ་ཡིན། སེམས་ཀྱི་གནས་ལུགས་ད་ག་རང་སངས་རྒྱས་ཡིན་ལབ་པ་རེད། ཡིན་ན་ཡང་དོན་དག་ངོ་མ་འདྲ་པོ་དེ། སེམས་ཀྱི་གནས་ལུགས་རྟོགས་སོང་ན་སངས་རྒྱས་འགྲོ་གི་རེད་ཞེས་པའི་དོན་དག་རེད་ཟེར་བ་རེད། དགོངས་གཞི་འདི་རེད། དགོས་པ་འདི་རེད། དགོས་པ་དེ་ནི། ད་དགོས་པ་འདྲ་པོ་དེ་དེ་རེད་བ། ག་སོ་རེད། དེ་ནི། གོ་དགོས་ས་ངོ་མ་དེ་མ་ཡིན་པ། དེ་ནི་གོ་དགོས་ཡ་ངོ་མ་དེ་མ་ཡིན་པ། གཞན་ཞིག་ཤེས་དགོས་པ་དེ་ཨ་ནི་དགོས་པ་རེད། དེ་གཞན་དག་ཤེས་པ་ར། དཔེར་ན། གོ་ཡ་འདྲ་པོ་དེ་ལས་ཉོན་སྤོང་དགོས་རེད་གོ་གི་རེད་དེ། འདི་མ་ཡིན་པ་གཞན་ཕ་མ་བསད་ལབ་བཤད་པ་རེད། ད་འདི་དགོས་པ་རེད་བ། བྱས་ཙང་དེ་དགོས་པ་ཟེར་ན་འདི་རེད་བ། གོ་དགོས་ས་ངོ་མ་དེ་མ་ཡིན་པ་གཞན་ཞིག་ཤེས་དགོས་པའི་དགོས་པ་དེ་ལ་ཨ་ནི་དགོས་པ་ཟེར་བ་རེད། དངོས་ལ་གནོད་བྱེད་ཟེར་ན་དེ་ནི་ཤེས་པ་ད་ག་རང་ཡིན་ཟེར་ན་ཁས་ལེན་བསྡད་པ་ཡིན་ན་སྐྱོན་ཅིག་ཡོང་གི་ཡོད་རེད། དེ་ལ་དངོས་ལ་གནོད་བྱེད་ཟེར་བ་འདི་གསུམ་ཚང་དགོས་ཀྱི་ཡོད་རེད། དཔེར་ན་དེ་ནི་རེད་བ། དེ་ནི་ཕ་དང་མ་བསད་ཟེར་དེ་དྲང་དོན་གྱི་མདོ་རེད། འདི་ལ་དགོངས་གཞི་ག་རེ་ཟེར་ན་དགོངས་གཞི་ལས་ཉོན་སྤོང་དགོས་རེད། དེ་ནི་དགོས་པ་ག་རེ་རེད་ཟེར་ན་ཕ་དང་མ་བསད་ཟེར་ལབ་བཤད་པ་ར་དེ། དེ་ནི་དངོས་ལ་གནོད་བྱེད་ངོ་ག་རེ་ཟེར་ངོ་མ། དེ་ནི་ཤེས་པ་ནང་བཞིན་ཕ་མ་བསད་བཤད་པ་ཡིན་ན་ མཚམས་མེད་ཀྱི་སྐྱོན་ཡོང་གི་རེད། འོ་དེ་འདྲས་རེད། ཨ་ནི་དེ་འདྲས་ཡོད་རེད་ཟེར། ད་དེ་ཤེས་དགོས་པའི་དགོས་པ་ཅིག་དགོས་རེད་བ། ད་དེ་འདྲས་དེ་ག་སོ་རེད། ལས་ཉོན་དཔེར་ན་ཕ་དང་མ་ནི་བསད་བྱ་ཟེར་ན་དགོངས་གཞི་འདྲ་པོ་དེ་ལས་ཉོན་ལ་དགོངས་པ་རེད། དེ་ནས་དགོས་པ། དེ་ནས་ཕ་མ་བསད་ཟེར་དེ་ལས་ཉོན་སྤོང་བའི་དོན་དག་ལ་ཁ་དྲང་ཡ་ཆེད་དུ་རེད། དངོས་ལ་གནོད་བྱེད་ཕ་མ་ངོ་མ་བསད་ན་མཚམས་མེད་ཀྱི་ལས་ཡོང་གི་རེད། དེ་དངོས་ལ་གནོད་བྱེད་ཡོང་གི་རེད་ཟེར་བ་རེད། ད་དེ་ཚང་མ་ལ་ཚང་དགོས་རེད། འདིའི་སྐབས་སུ་ཡང་དངོས་ལ་གནོད་བྱེད་འདི་རེད། ངོ་མ་དེ་ད་འོག་ལ་ཡོང་གི་འདུག་བ། དེ་ནས་ངོ་མ་དེ་ནས་སོ་སོའི་སྐྱེ་བོའི་སྐབས་སུ་ཐམས་ཅད་མཁྱེན་པ་ཡོད་ན་ཧ་ཅང་ཐལ་འགྲོ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། དེ་ནས་ཐམས་ཅད་མཁྱེན་པའི་ལས་ཀ་དེ་དགོས་ཀྱི་ཡོད་རེད། མཐོང་དགོས་ཀྱི་ཡོད་རེད་ཟེར་བ་རེད། འདི་རེད། འདི་ལ་སྐྱོན་ཆེན་པོ་འདུག་བ། ད་དེ་ནས་ངོ་མ་དེ་ནས་སེམས་ཅན་གྱི་སེམས་ལ་སངས་རྒྱས་ཐམས་ཅད་མཁྱེན་པ་ཡོད་པ་ཡིན་ན། དེ་ནི་རྒྱུ་ལ་འབྲས་བུ་གནས་སོང་བ་རེད། རྒྱུ་ལ་འབྲས་བུ་གནས་ན་དེ་ནི་ཁ་ལག་ཟ་དུས་མི་གཙང་བ་ཟ་བ་དང་གཅིག་པ་རེད། དེ་ནི་ཁ་ལག་ལ་འབྲས་བུ་མི་གཙང་བ་ཡོད་དགོས་འདུག་ཁ་ལག་ཟ་དུས་མི་གཙང་བ་ཟ་འགྲོ་བ་དེ་དང་གཅིག་པ་རེད་ཟེར་བ་རེད། མདོར་ན་ཞེས་བྱ་བའི་རྗེས་སུ་གཟུང་བའི་ཕྱིར་ཟེར་ན་ཞེས་བྱ་བའི་དེ་ནི་མུ་སྟེགས་གྲངས་ཅན་པ་ལ་སོགས་པ་རྣམས་རྗེས་སུ་གཟུང་བ་སྟེ་ནང་པ་སངས་རྒྱས་པ་ལ་འཛུལ་བར་བྱ་བའི་ཆེད་དུ། ཨ་ནི་ད་ལྟ་གོང་དུ་དྲང་དོན་གྱི་མདོ། སེམས་རྟོགས་ན་སངས་རྒྱས་ཡིན་པས་སངས་རྒྱས་གཞན་དུ་མི་བཙལ་བའི་འདུ་ཤེས་བསྒོམ་པར་བྱའོ་ཞེས་གསུངས་པ་རེད་ཟེར་བ་རེད། འདི་ངེས་དོན་གྱི་མདོ་མ་རེད་ཟེར་བ་རེད། དྲང་དོན་གྱི་མདོ་རེད། དྲང་དོན་གྱི་མདོ་ལ་དགོངས་གཞི་དགོས་པ་དངོས་ལ་གནོད་བྱེད་གསུམ་ཡོད་རེད་ཟེར་བ་རེད། འོ་ན་དགོངས་གཞི་ག་རེ་རེད་ཟེར། དགོངས་གཞི་འདི་རེད། ཆོས་སྐུའི་སངས་རྒྱས་ཏེ། དེ་ཆོས་སྐུའི་སངས་རྒྱས་ཟེར་ན། དེ་ནི་གཞི་དུས་ཀྱི་སེམས་ཀྱི་གནས་ལུགས་ལ་ཟེར་བ་རེད། སེམས་ཅན་གྱི་སྐབས་ཀྱི་སེམས་ཀྱི་གནས་ལུགས་དེ་ལ་དགོངས་གཞི་ཆོས་སྐུའི་སངས་རྒྱས་ཏེ། གཞི་དུས་སེམས་ཅན་གྱི་སེམས་ཀྱི་གནས་ལུགས་ལ་དགོངས་ནས་གསུངས་པ་རེད་ཟེར་བ་རེད། ད་དགོས་པ་རེད་བ། ད་སེམས་ཀྱི་གནས་ལུགས་དེ་ཐམས་ཅད་མཁྱེན་པ་ཡིན། སེམས་ཀྱི་གནས་ལུགས་དེ་སངས་རྒྱས་ཡིན་ཞེས་གསུངས་པའི་དགོས་པ་ག་རེ་རེད་ཟེར་ན། དགོས་པ་ཨ་ནི་མུ་སྟེགས་གྲངས་ཅན་པ་ལ་སོགས་དེ་དག་གི་འདོད་པ་ལ་སེམས་ཅན་ཐམས་ཅད་ཀྱི་སྙིང་གི་དཀྱིལ་ན་བདག་ཤེས་རིག་སྐྱེས་བུ། ཤེས་རིག་གི་སྐྱེས་བུ་ཟེར་ན་བདག་རེད། ཤེས་རིག་གི་སྐྱེས་བུ་དེ་བདག་ཟེར་མཁན་ཅིག་ཐམས་ཅད་མཁྱེན་པ་ཡིན། སངས་རྒྱས་ཡིན། རང་ཆས་སུ་ཡོད་པ་དེ་རང་བྱུང་། རང་ཆས་སུ་ཡོད་པ་དེ་རང་བྱུང་ཡིན་ཞེས་འདོད་ཀྱི་ཡོད་རེད། དེ་ནས་འདོད་པ་རྣམས་ནང་པ་སངས་རྒྱས་པ་ལ་ཁ་དྲང་བར་བྱེད་པའི་ཆེད་དུ། ཨ་ནི་ད་ལྟའི་སེམས་རྟོགས་ན་སངས་རྒྱས་ཡིན་པས་སངས་རྒྱས་གཞན་དུ་མི་བཙལ་ཞེས་གསུངས་པ་རེད་ཟེར་བ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས།